སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་སྤྱད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་ཀྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ནས། དལ་བ་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འགྱུར་བ་ག་ལ་འགྱུར་གསུངས། གསུངས་པ་ནང་བཞིན། ད་ལྟ་ང་ཚོས་ཐོབ་བཞིན་པའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་འདི་ལྟ་བུ་དེ། ཤིན་ཏུ་ནས་རྙེད་པར་དཀའ་བ་ཡིན་གསུངས་པ་རེད། དངོས་ཡོད་གནས་སྟངས་རང་རེད། མིའི་འགྲོ་བ་ཕལ་པ་ཙམ་དུ་སྐྱེས་པ་ལ་ཡང་། ཚུལ་ཁྲིམས་གཙོ་བོར་གྱུར་པའི། མི་དགེ་10་སྤོང་གི་ཚུལ་ཁྲིམས་གཙོ་བོར་གྱུར་པའི། རྣམ་དཀར་གྱི་དགེ་བ་རླབས་ཆེན་པོ་ཞིག་མེད་ན། མི་འགྲུབ་པ་ཡིན་ན། དལ་བ་བརྒྱད་དང་འབྱོར་པ་10་ཚང་། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་འབྱེད་པའི་བློ་ནུས་པ་ཅུང་ཟད་ཡོད་པ་འདི་ལྟ་བུ་དེ་ཤིན་ཏུ་རྙེད་པར་དཀའ་བ་ཡིན་པ་རེད། ད་འདི་འདྲ་བ་རྙེད་པ་དེ་སྐྱེས་བུའི་འདོད་དོན་ག་འདྲས་ཅིག་སྒྲུབ་པ་ཡིན་ན་ཡང་སྒྲུབ་ཡག་གི་ནུས་པ་དེ་ལུས་རྟེན་འདི་ལ་ཡོད་རེད། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། སྐྱེས་བུའི་འདོད་དོན་ཞེས་པ་དེ་སྤྱིར་བཏང་རྒྱ་གར་གྱི་གནའ་བོའི་གཞུང་ལུགས་ནས་འབྱུང་བ་ནང་བཞིན་བྱས་པ་ཡིན་ན་སྐྱེས་བུའི་འདོད་དོན་བཞི། ཚེ་འདིའི་འདོད་དོན་གཉིས་དང་། སྐྱེ་བ་གཏན་གྱི་འདོད་དོན་གཉིས། ཚེ་འདིའི་འདོད་དོན་དེ་འདོད་པ་དང་ནོར། སྐྱེ་བ་གཏན་གྱི་འདོད་དོན་དེ་ཆོས་དང་ཐར་པ། འོ་འདུག་བྱས་ནས་གང་ལྟར་སྐྱེས་བུ་ཞེས་པ། ལེགས་སྦྱར་གྱི་སྐད་དོད་ལ་ཡ། པུ་རུ་ཤ་ཞེས་པ་དེ་རེད། དེ་ཡི་སྐྱེས་པ་བུད་མེད་གཉིས་ལ་དབྱེ་བས། པུ་རུ་ཤ་ཞེས་པའི་དོན་གཅིག་དང་། སྤྱིར་བཏང་མིའི་འགྲོ་བ་ཡིན་པ་ཙམ་གྱིས་པུ་རུ་ཤ་ཞེས་པའི་དོན་གཅིག་དང་། འདི་མིའི་འགྲོ་བ་ཡིན་པ་ཙམ་གྱིས་གང་ལྟར་དེའི་དོན་ག་རེ་ཟེར་བ་ཡིན་ན། ནུས་པ་ཞེས་ཟེར་བ་རེད། ནུས་པ་དེ་ག་རེ་ནུས་པ་རེད་ཅེ་ན། དུད་འགྲོ་ལ་སོགས་པའི་སྐྱེ་གནས་ཀྱིས་སྒྲུབ་མ་ཐུབ་པའི། འདི་དང་གཏན་གྱི་འདུན་མ་སྒྲུབ་པའི་ནུས་པ་ཡོད་པ་ཡིན་ཙང་དེའི་དབང་གིས་པུ་རུ་ཤ་ཞེས་པ་ནུས་པའི་དོན་རེད། བྱས་ཙང་སྐྱེས་བུའི་དོན་གྲུབ་ཐོབ་པར་སྐྱེས་བུའི་དོན་སྒྲུབ་པའི་ནུས་པ་ཡོད་པ་ཞིག་ཐོབ་པར་གྱུར་པ་འདི་ཡི་སྐབས་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ད་གལ་སྲིད་ང་ཚོས་འདི་འདྲ་བའི་ལུས་རྟེན་བཟང་པོ་དེ་ཐོག་ནས་གཏན་གྱི་འདུན་མ་སྒྲུབ་པའི་ཆོས་ཤིག་བྱེད་མ་ཐུབ་པ་བྱས་ནས་ལྷག་པ་ཡིན་ན། ཡང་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 འདི་རྙེད་དཀའ་བར་ཕྱིས་ནས་ཡང་དག་འགྱུར་བ་ག་ལ་འགྱུར། རྗེས་སུ་ཡང་བསྐྱར་དེ་ཐོབ་ཡག་གི་རེ་བ་བྱེད་ཡག་ཁག་པོ་རེད་ཅེས་གསུངས་པ་རེད། དེ་འདྲ་བའི་དོན་ཆེ་བའི་ལུས་རྟེན་འདིའི་སྟེང་ནས་ད་སྐྱེས་བུའི་འདོད་དོན་ག་འདྲས་ཅིག་སྒྲུབ་དགོས་རེད་གསུངས་པ་ཡིན་ན། ད་ལུས་རྟེན་འདི་ཡི་ནུས་པ་དང་མཉམ་པ་ཅིག་འདིའི་སྒང་སྒྲུབ་ཐུབ་པའི་འདོད་དོན་མཐོ་ཤོས་དེ་སྒྲུབ་དགོས་རེད་མ་གཏོགས། དུད་འགྲོས་ཀྱང་སྒྲུབ་ནུས་པའི་ཚེ་འདིའི་བྱ་བ་ཙམ་ལ་གཡེངས་ནས་བསྡད་པ་ཡིན་ན། ཨ་ནི་དེའི་དོན་དག་དེ་མ་འགྲུབ་པ་དང་གཅིག་པ་རེད་ཅེས་རེད། ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་བྱ་བ་དང་། ཕྲུ་གུ་གསོ་སྐྱོང་བྱེད་ཡ་ལ་སོགས་པ་དེ་བྱས་ཏེ། དུད་འགྲོའི་སྐྱེ་གནས་སུ་སྐྱེས་པ་དེ་ཚོ་གིས་བྱེད་བསྡད་ཀྱི་ཡོད་རེད། ད་ང་རང་ཚོ་མི་ལ་སྐྱེས་པ་ཡིན་ཙང་དུད་འགྲོ་ལས་ལྷག་པ་བྱེད་དགོས་ཀྱི་རེད། དེ་ཡིན་དུས་སྐབས་ལ་ཡ་ནི་ངེས་པར་དུ་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཡ་དེ། རྣམ་པ་ཐམས་ཅད་པའི་གོ་འཕང་དེ་ཡང་སྒྲུབ་ཐུབ་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། སྤྱིར་བཏང་རྣམ་པ་ཐམས་ཅད་པའི་གོ་འཕང་ཟེར་ཡ་དེ། ལུས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ། ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་ས་བོན་ཡོད་པ་ཡིན་དུས་སྐབས་ལ། སེམས་ཅན་གཅིག་ཡིན་ཕྱིན་ཆད། སངས་རྒྱས་རུང་གི་ནུས་པ་ཡོད་པ་དེ་གཅིག་པ་རེད། ཡིན་ན་ཡང་ནུས་པ་དེ་ལག་ཏུ་ག་དུས་ལེན་ཐུབ་ཀྱི་རེད་ལེན་ཐུབ་ཀྱི་མ་རེད་ཟེར་ཡ་དེ་ཕྱིའི་མཐུན་རྐྱེན་མང་པོ་ཅིག་ལ་ལྟོས་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་དེའི་མཐུན་རྐྱེན་ཐམས་ཅད་དེ་ཚང་བ་དེ་ག་དུས་ཡོད་རེད་ཟེར་ན། དལ་བརྒྱད་འབྱོར་བཅུ་ཚང་བའི་མིའི་ལུས་རྟེན་ཐོབ་པའི་སྐབས་ལ་ཡོད་རེད་མ་གཏོགས། མི་ལས་གཞན་པའི་ལྷ་དང་གཟུགས་གཟུགས་མེད་ཀྱི་ལྷ་རབ་ཅིག་ལ་སྐྱེས་པ་ཡིན་ན་ཡང་། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ནུས་པ་ཡོངས་རྫོགས་པའི་མཐུན་རྐྱེན་དེ་འཛོམས་ཀྱི་ཡོད་མ་རེད། ལྷ་བས་ལྷག་པའི་ལུས་བྱིན་ནས་ཟེར་ཡ་དེ་ལྷ་བས་ལྷག་ལྷག་སྟངས་དེ་ག་རེ་རེད་ཟེར་ན། མིའི་ལུས་དེ་ལུས་རྟེན་འདི་ལ་ཡ། ལྷག་པར་དུ་ང་ཚོ་འཛམ་བུ་གླིང་པ་སྔ་ཕྱི་ཁམས་དྲུག་ལྡན་ཤཱཀྱ་ཐུབ་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་མཇལ་བའི་སྐབས་འདི་ལ་ཡ། བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པ་ལ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་མ་ལྟོས་པར། དུས་ཡུན་ཐུང་ཐུང་དང་ལྷག་པར་དུ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་སྒྲུབ་ཡག་གོ་འཕང་ཅིག་སངས་རྒྱས་གོ་འཕང་སྒྲུབ་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་བྱེད་ཡག་གི་ནུས་པ་དེ་ང་ཚོ་ལ་ཡོད་བསྡད་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་ལུས་རྟེན་འདིའི་སྟེང་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱངས་བྱས། བྱང་ཆུབ་སེམས་བསྐྱེད། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་ལ་བསླབས་ནས་སངས་རྒྱས་གོ་འཕང་ཐོབ་པའི་ཐབས་ཅིག་ངེས་པར་བྱེད་དགོས་ཡ་དེ་ད་མེད་དུ་མི་རུང་བ་རེད། དེ་འདྲ་བྱས་པ་ཡིན་ན་སྙིང་པོ་བླངས་པ་རེད་མ་གཏོགས། དེ་འདྲ་ཅིག་མ་བྱས་པ་ཡིན་ན་ལུས་རྟེན་འདིའི་ཐོག་ནས་དོན་སྒྲུབ་ཐུབ་ཅིག་བརྩི་ཡག་ཁག་པོ་རེད། ད་དེ་འདྲ་བའི་དལ་བའི་རྟེན་ཁྱད་པར་ཅན་དེའི་སྟེང་ལ་ཡ། སྙིང་པོ་ཞིག་བླང་ཡག་གི་དོན་གྱི་སྒྲུབ་ཡག་གི་འདོད་པ་བྱུང་བ་ཡིན་ན། དོན་སྒྲུབ་པའི་ཚུལ་དེ་ཐབས་ལམ་དེ་ག་རེ་རེད་ཟེར་བ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་པས་བྱས་ནས་བློ་སྦྱང་ཡག་དེ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་པས་བྱས་ནས་བློ་སྦྱང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་རང་གི་རྒྱུད་ལ་སྐྱེ་བ་ལ་ཡ། སྐྱེས་བུ་འབྲིང་དང་ཐུན་མོང་བ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་མ་སྦྱངས་པ་ཡིན་ན། ཐོད་རྒལ་བྱས་ནས་མཆོང་རྒྱག་བརྒྱབ་ནས་འགྲོ་ཡ་མེད་པ་ཞིག་རེད། བྱང་ཆུབ་སེམས་རིན་པོ་ཆེ་སྐྱེ་བའི་རྒྱུ་རྐྱེན་ནི་ཡ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བྱས་ཏེ་རིམ་པས་བྱས་ནས་བློ་སྦྱང་དགོས་རེད། འདི་འདྲ་སོང་ཙང་། འཆི་བ་མི་རྟག་པ་དང་། འཆི་བའི་རྗེས་སུ་མེད་དུ་མི་འགྲོ་བར་སྐྱེ་བ་བླང་དགོས་ཡ་དང་། ལས་རྒྱུ་འབྲས་ལ་བརྟེན་ནས་ལས་དགེ་བ་ལ་བརྟེན་ནས་བདེ་འགྲོ། ལས་མི་དགེ་བ་ལ་བརྟེན་ནས་ངན་འགྲོ་འགྲོ་ཡ་ཡིན་པ་དང་། ད་ངན་འགྲོར་ཕྱིན་པ་ཡིན་ན་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་ཡོད་པ། ད་དེ་འདྲ་ཡིན་ན་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་ནས་སྐྱབས་འགྲོ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་ཡ། དེ་ནས་སྐྱབས་འགྲོའི་བསླབ་བྱ་དང་ལས་འབྲས་ཚུལ་བཞིན་དུ་སྲུང་ཡ། ད་ཚེ་འདི་ལ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་སྐྱབས་འགྲོའི་བསླབ་བྱ་དང་ལས་འབྲས་སྲུང་བ་ལ་བརྟེན་ནས་སྐྱེ་བ་ཕྱི་མ་ངན་སོང་དུ་མ་ལྟུང་བ་བྱུང་བ་ཡིན་ན་ཡང་། འཁོར་བ་ལས་གཏན་དུ་མ་ཐར་ཕྱིན་ཆད་ལ་ཡ། ཡང་ནས་ཡང་དུ་འཁོར་བའི་སྡུག་བསྔལ་མྱོང་དགོས་ཡ་ཡིན་དུས་ཙང་ལ། ཨ་ནི་འཁོར་བ་མཐའ་དག་ལས་ལས་དང་ཉོན་མོངས་པའི་གཞན་དབང་གྱུར་པའི་འཁོར་བ་ལས་གྲོལ་བའི་ཐབས་ཤེས་བཙལ་དགོས་ཡ། དེའི་ཆེད་དུ་འཁོར་བའི་སྡུག་བསྔལ་བསམ་ནས་ངེས་འབྱུང་གི་བསམ་པ་རྣམ་པར་དག་པ་རྒྱུད་ལ་སྐྱེས། དེའི་ཆེད་རྒྱུད་ལ་སྐྱེས་པའི་རྗེས་ལ་ཡ། དེ་ནས་འཁོར་བའི་རྩ་བ་བདག་འཛིན་མ་རིག་པ་ལྡོག་པའི་ཆེད་དུ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བའི་ཐབས་ཤེས་བྱེད། ད་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་རང་ཉིད་གཅིག་པུ་ཐར་པའི་གོ་འཕང་ཙམ་ཞིག་ཐོབ་པ་ཡིན་ན་ཡང་། སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་དང་དྲིན་གྱིས་མ་བྱུང་བ་ཅི་ཡང་མེད་པ་ཡིན་ཙང་། སེམས་ཅན་ཡལ་བར་དོར་ནས་རང་ཉིད་ཐར་པའི་གོ་འཕང་ཐོབ་པ་ཙམ་གྱིས་ཕན་ཐོགས་མེད་པ་ཡིན་དུས་སྐབས་ལ་ཡ་སེམས་ཐམས་ཅད་ཀྱི་དོན་སྒྲུབ་དགོས་ཡ། སེམས་ཅན་གྱི་དོན་སྒྲུབ་པ་ལ་ཡ། གཞན་དོན་འབད་མེད་ལྷུན་གྲུབ་ཏུ་འགྲུབ་ནུས་པའི་སངས་རྒྱས་ཀྱི་གོ་འཕང་གི་ཕྲིན་ལས་ཀྱི་ནུས་པ་ཅིག་མ་རྙེད་པ་ཡིན་ན་འགྲུབ་མི་ཐུབ་པ་ཡིན་ཙང་། གཞན་དོན་སྒྲུབ་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ། དེའི་ཆེད་དུ་བྱང་ཆུབ་སེམས་བསྐྱེད་དགོས་ཡ། འོ་འདུག་སེ་བྱས་ནས་སྐྱེས་བུ་གསུམ་གྱི་ལམ་རིམ་པ་ལ་ཡ། རིམ་ཅན་དུ་བློ་སྦྱང་དགོས་ཡ་དེ་འདྲ་ཡིན་པ་རེད། འོ་དེ་ལྟ་བུའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཉམས་སུ་ལེན་པར་བྱེད་པ་ལ་ཡ། ཐོག་མ་ཆོས་ཐོས་དགོས་རེད། ཐོས་པའི་རྗེས་ལ་བསམ་པས་སྒྲོ་འདོགས་བཅད་དགོས་རེད། ཨ་ནི་དེའི་རྗེས་ལ་བསྒོམས་ནས་ཉམས་སུ་ལེན་དགོས་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་ཆོས་འཆད་ཉན་བྱས་ནས་ཆོས་ཐོས་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་ཆེད་དུ་ད་རིང་འདི་གསན་བྱའི་ཆོས་རབ་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་དར་མས་མཛད་པའི་བློ་སྦྱོང་ཚིག་བརྒྱད་མ། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ག་འདྲས་བྱས་ནས་སྦྱང་དགོས་ཡ་དང་། དེ་སྦྱངས་པའི་གནས་སྐབས་སུ། སྦྱངས་པའི་གནས་སྐབས་སུ་ནི་ག་འདྲས་བྱས་ནས་འགལ་རྐྱེན་ག་རེ་ཡོང་གི་ཡོད་པ་དང་། འགལ་རྐྱེན་དེ་ཚོ་ལ་ཡ་གདོང་ལེན་བྱེད་སྟངས་ག་འདྲས་ཡོད་རེད། འོ་དེ་ཚོའི་རིགས་དེ་བློ་སྦྱོང་ཚིག་བརྒྱད་པའི་ནང་ནས་གསུངས་པ་རེད། ད་དེ་ཡི་བཤད་ཁྲིད་མདོར་བསྡུས་སུ་འབུལ་བ་སྐབས་སུ་བབ་པ་ཡིན། འོ་དེ་འདྲ་ཡིན་ཙང་དེ་ནས་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ཡང་རང་དོན་དོན་གཉེར་གྱི་བློ་དང་། གཞན་དེ་འདྲའི་གང་ཡང་མེད་པ་བྱས་ནས། སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ཆོས་འདི་ཉན་གྱི་ཡིན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནང་འབྱུང་བ་ལྟར་ཐུགས་ལ་བཞག་ནས་གསན་དགོས་པ་ཅིག་འདུག་སེ་ཡིན། ད་དེ་འདྲ་བའི་ སྐྱེས་བུ་ཆེན་པོའི་ལམ་གྱི་སྙིང་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའི་ཚུལ་དེ་ལ་ཡང་། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་མན་ངག་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་གཅིག་དང་། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་གཅིག་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་བློ་སྦྱོང་ཚུལ་མི་འདྲ་བ། སྲོལ་ཆེན་པོ་མི་འདྲ་བ་གཉིས་བྱུང་བ་རེད། དེ་འདྲ་བའི་སྲོལ་གཉིས་ཆ་ལོ། བླ་མ་གསེར་གླིང་པའི་བརྒྱུད་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ནས་བརྒྱུད་པ་གཉིས་པོ་གཅིག་ཏུ་འདྲེས་ནས། ད་ད་ལྟའི་གནས་སྐབས་སུ་བོད་བརྒྱུད་ནང་བསྟན་གྱི་ནང་ལ་ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་སུ་ལེན་པའི་རིམ་པའི་ནང་ལ། མན་ངག་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེའི་ཚུལ་གཉིས་ཆ་ལོ་ཕྱག་ལེན་ལ་ཡོད་བཞིན་པ་རེད། བློ་སྦྱོང་ཚིགས་བརྒྱད་མ་དེ་གཙོ་ཆེར་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བའི་རིམ་པ་དང་བསྟུན་ནས་གསུངས་པ་ཅིག་རེད། ད་གཞི་ནས་ང་རང་ཚོས་སེམས་བསྐྱེད་སྦྱངས་པའི་སྐབས་ལ། མན་ངག་བདུན་པོ་དེ་བྱང་སེམས་དབང་པོ་རྟུལ་བ་ལ་ཆེད་དུ་དམིགས་ནས་གསུངས་པ་དང་། བདག་གཞན་མཉམ་བརྗེ་དེ་བྱང་སེམས་དབང་པོ་རྣོན་པ་ལ་ཆེད་དུ་དམིགས་ནས་གསུངས་པ་རབ་ཅིག་རེད། དེ་ཉམས་སུ་ལེན་ཚུལ་དང་སྒོམ་ཚུལ་མི་འདྲ་བ་ག་རེ་ཡོད་རེད་ཟེར་བྱས་ན། མན་ངག་བདུན་གྱི་སྒོ་ནས་བློ་སྦྱངས་པའི་སྐབས་ལ། རང་ཉིད་དབུས་སུ་བཞག་ནས་རང་གཙོ་བོར་བྱས་ནས། ཨ་ནི་དེ་ཡིས་རང་ལ་དྲིན་ཆེ་བའི་ཚུལ་དང་། རང་གི་དྲིན་གསབ་དགོས་པའི་ཚུལ་ལ་སོགས་པ་དེ་ཚོ་བསམ་ནས་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་ཅིག་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱེད་པའི་སྐབས་ལ་གཞན་གཙོ་བོར་བྱས་ནས། རང་གཅེས་པར་འཛིན་པ་ལས་གཞན་གཅེས་པར་འཛིན་པ་དེ་ཇི་ཙམ་གལ་ཆེན་པོ་ཡིན་པ་བསྟན་བྱས། གཞན་གྱི་ངོར་གཙོ་བོར་བཞག་པའི་ཐོག་ནས་བློ་སྦྱོང་ཚུལ་དེ་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་བྱས་ནས་འདུག་གསུང་གི་ཡོད་རེད། དེ་ཡིན་ཙང་བློ་སྦྱོང་ཚིགས་བརྒྱད་མའི་དོན་དག་གསལ་པོ་བྱས་ཕྱིན་པ་ལ་ཡང་དེའི་སྔོན་ལ་བྱང་ཆུབ་ཀྱི་སེམས་ཇི་ལྟར་འབྱུང་བའི་ཚུལ་དེ་ཡག་པོ་ཅན་མཁྱེན་དགོས་ཡ་དང་། བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་རྒྱུད་ལ་མེད་པ་ཡིན་ན། བློ་སྦྱོང་ཚིགས་བརྒྱད་པའི་ནང་ལ་གསུངས་པའི་དོན་དེ་བྱས་ཏེ་ལག་ཏུ་ལེན་ཡག་དང་ཉམས་སུ་ལེན་ཡག་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བློ་སྦྱོང་ཚིགས་བརྒྱད་མའི་དོན་ཡག་པོ་བྱས་ནས་མཁྱེན་ཡག་གི་དོན་དག་ལ་ཡ། ཐེག་པ་ཆེན་པོ་སེམས་བསྐྱེད་པའི་རིམ་པའི་ནང་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ན་ག་འདྲ་བསྐྱེད་དགོས་ཡོད་པ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ན་ག་འདྲ་བསྐྱེད་དགོས་པ་དེའི་རིམ་པ་དེ་བྱས་ཏེ་མདོར་བསྡུས་ཀྱིས་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་གནས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། མན་ངག་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེའི་ཚུལ་གཉིས་པོ་དེ་གཅིག་ཏུ་དྲིལ་ནས། ད་ད་རེས་སང་ཉིན་ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡོད་བཞིན་པའི་ཉམས་སུ་ལེན་ཚུལ་དེ་ག་རེ་རེད་བྱས་ན། རྒྱུ་འབྲས་མན་ངག་11བཟོ་འདྲ་བྱས་ནས་འདུག་སེ་ཉམས་སུ་ལེན་གྱི་ཡོད་རེད། ཐོག་མ་བཏང་སྙོམས་སྒོམ་ཡ་བྱས། སེམས་ཅན་ལ་སེམས་མི་སྙོམས་པའི། དགྲ་གཉེན་བར་གསུམ་ལ་ཡང་སེམས་མི་སྙོམས་པའི་བློ་དེ་བཀག་ནས། ཐམས་ཅད་ལ་བཏང་སྙོམས་ཀྱི་སེམས་སྐྱེ་ཡག་གི་ཐབས་ཤེས་བྱས་བྱས། ཨ་ནི་དེའི་རྗེས་ལ་ཡང་སེམས་ཅན་ཐམས་ཅད་མ་ཡིན་པ་ཤེས་ཚུལ་དེ་བྱས་མར་ཤེས་བྱས། མར་ཤེས་ཀྱི་རྗེས་ལ་དྲིན་དྲན། མ་བྱས་པའི་གནས་སྐབས་སུ་ཇི་ལྟར་དྲིན་གྱིས་བསྐྱངས་པའི་ཚུལ། ནི་དྲིན་དྲན་དེ་ལ་ཡང་དྲིན་དྲན་ཙམ་པོ་བ་དང་དྲིན་དྲན་ཁྱད་པར་བ་ཟེར་བྱས་ནས། དྲིན་དྲན་ཙམ་པོ་བ་ཟེར་ཡ་དེ་མ་བྱས་པའི་གནས་སྐབས་ཀྱི་དྲིན་དྲན་ཡ་དང་། དྲིན་དྲན་ཁྱད་པར་བ་ཟེར་ཡ་དེ་མ་མ་བྱས་པའི་གནས་སྐབས་སུ། ག་དུས་ཡིན་ནའི་སེམས་ཅན་དེ་རང་གི་དྲིན་ཅན་ཡིན་པ་དྲན་ཡ་དེ་དྲིན་དྲན་ཁྱད་པར་བྱས། དེའི་རྗེས་ལ་ཡ་དྲིན་གཟོ། རང་ལ་ཡ་དྲིན་གཟོ་བའི་ལས་འགན་ཡོད་པའི་སྐོར་དེ་ཤེས་ཡ་བྱས། དེ་ནས་དེའི་རྗེས་ལ་ཡིད་འོང་གི་བྱམས་པ། ཐག་ཉེ་བའི་བློ་ཐག་ཉེ་བའི་ཡིད་འོང་གི་བྱམས་པ། དེ་ནས་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ། ད་སྙིང་རྗེ་དྲངས་པའི་རྗེས་ལ། སྙིང་རྗེའི་སྔོན་ལ་ཡ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ། དེའི་རྗེས་སུ་ནི་བདག་གཞན་མཉམ་པ་བྱས། ཨ་ནི་དེའི་རྗེས་སུ་བདག་གཞན་བརྗེ་བ་བྱས། ཨ་ནི་སྙིང་རྗེ་ཆེན་པོ་བྱས། དེ་ནས་སྙིང་རྗེ་ཆེན་པོས་དྲངས་པའི་སེམས་ཅན་སྡུག་བསྔལ་གྱི་བྲལ་འདོད་ཤུགས་དྲག་བྱུང་བའི་སྐབས་ལ་ཡ། བྲལ་བར་བདག་གིས་བྱའོ་སྙམ་པའི་ལྷག་བསམ་བྱས། ལྷག་བསམ་གྱི་རྗེས་ལ་བདག་གིས་བྱེད་ཡ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་བྱེད་མི་ནུས་པ་ཡིན་ཙང་བྱང་ཆུབ་དོན་གཉེར་བྱས། འོ་འདུག་བྱས་ནས་ཕྱིན་པའི་སྐབས་ལ་ཡ། ཨ་ནི་གཞི་ནས་གཞན་དོན་དུ་རྫོགས་བྱང་ལ་དམིགས་ནས། ཨ་ནི་ སངས་རྒྱས་ཐོབ་འདོད་ཀྱི་འདུན་པ་ཁྱད་པར་ཅན་དང་མཉམ་དུ་འགྲོ་མཁན་གྱི་སེམས་དེ་ལ་བྱང་ཆུབ་སེམས་ཟེར་ནས་ལབ་ཀྱི་ཡོད་རེད། བདག་གཞན་མཉམ་བརྗེ་ཞེས་པའི་དོན་ངོ་མ་དེ། གཞན་དེ་བདག་འགྲོ་ཡ་ཅིག་དང་བདག་དེ་གཞན་ཆགས་འགྲོ་ཡ་ཅིག་བརྗོད་ཡ་གང་ཡང་ཡོད་མ་རེད། རང་གི་བསམ་བློའི་ནང་ལ་རང་ཉིད་ལ་ལྟ་ཕྱོགས་ཀྱི་བསམ་པའི་འཁྱེར་སོ་དེ་དང་། གཞན་ལ་ལྟ་ཕྱོགས་ཀྱི་བསམ་པའི་འཁྱེར་སོ་གཉིས་པོ་དེ་བརྗེ་པོ་རྒྱག་ཡ་རེད། ད་ལྟ་ནམ་རྒྱུན་ང་ཚོའི་བློ་ལྷན་སྐྱེས་ནང་ལ་ག་རེ་ཡོད་རེད་ཟེར་ན། རང་ལ་གཅེས་པར་འཛིན་པའི་བློ། སོ་སོ་རྩ་ཆེན་པོ་ཡིན། སོ་སོ་ད་དོན་འགྲུབ་དགོས་ཡོད་བསམ་པའི་རང་ལ་གཅེས་པར་འཛིན་པའི་བློ་གཅིག་དང་། མི་གཞན་གྱི་དོན་དག་ལ་བློས་གཏོང་བ་གཅིག་གཞན་ལ་ཡ་གཅེས་འཛིན་མེད་པ་གཅིག་ཡལ་བར་དོར་བ། གཞན་ཡལ་བར་དོར་བའི་བློ། རང་གཅེས་པར་འཛིན་པའི་བློ་ཟེར། ད་དེ་ཡིས་ང་རང་ཚོ་ཚང་མ་ལ་ལྷན་སྐྱེས་དུ་ཡོད་བཞིན་པ་ཞིག་རེད། གློ་བུར་གཅིག་ལ་ཡ་ཉེན་ཁ་རེ་བ་བྱུང་པ་ཡིན་ནའི། ཐོག་མ་རང་ཉིད་སྐྱབས་ཡག་གི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས་གཞན་སྐྱབས་ཡག་གི་ཐབས་ཤེས་བྱས་ཏེ་ང་ཚོ་བློ་ལྷན་སྐྱེས་ནང་ལ་ཡོང་གི་མི་འདུག་ཨང་། བྱས་ཙང་རང་གཅེས་འཛིན་གྱི་སྐྱོན་བསམ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་ནས། མཐར་བློ་གོམས་པའི་སྐབས་ལ་ཡ་ག་རེ་བྱ་དགོས་པ་རེད་ཅེ་ན། རང་གིས་རང་ལ་གཅེས་པར་འཛིན་པ་ནང་བཞིན། དེ་ལས་ལྷག་ཅིག་གཞན་གཅེས་པར་བཟུང་ཐུབ་ཡ་དང་། གཞན་ནམ་རྒྱུན་ང་ཚོས་ཡལ་བར་དོར་བ་ནང་བཞིན་གྱིས་རང་ཡལ་བར་དོར་ཐུབ་ཡ་ཅིག་རང་དང་གཞན་གཉིས་པོ་དེ་གང་འཚམ་ཅིག་ལ་ཡ་གདམ་དགོས་བྱུང་ན་གཞན་གདམ་པ་མ་གཏོགས་རང་མི་གདམ་ཡ་ཅིག་དེ་འདྲ་གི་བློ་ཡི་ནུས་པ་ཁྱད་པར་ཅན་ཅིག་རྒྱུད་ལ་སྐྱེས་སོང་ན། དེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་འབྱོངས་པའི་རྟགས་རེད་པ་ཅིག་རེད། དེ་ནི་དེའི་རྗེས་ལ་བདག་གཞན་མཉམ་བརྗེའི་བློ་སྦྱོང་བྱེད་མཁན་དེ་ཚོས་གཏོང་ལེན་གྱི་དམིགས་པ་བྱེད་ཀྱི་ཡོད་རེད། གཏོང་ལེན་ཞེས་པ་དེ་རང་གི་བདེ་བ་དང་། བདེ་བའི་རྒྱུ་དགེ་བ་དེ་བྱས་ཏེ་སེམས་ཅན་གཞན་ལ་ཕར་བཏང་ཡག་དང་། སེམས་ཅན་གཞན་གྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མི་དགེ་བ་བྱས་ཏེ་རང་ལ་ཚུར་ལེན་ཡག་ད་དེ་ཡང་བདག་གཞན་བརྗེ་བའི་ཚུལ་ཁྱད་པར་བ་ཅིག་རེད། གཏོང་ལེན་ཟེར་ཡག་དེ། གཞན་གྱི་སྡིག་པ་དང་སྡུག་བསྔལ་རང་གི་དོན་དུ་ལེན་ཡག་དང་། རང་གི་བདེ་བ་དང་དགེ་བ་དེ་གཞན་ལ་བཏང་ཡག་འོ་དེ་ལྟ་བུ་དེ་འདྲ་ཡག་དེ་ནི་བདག་གཞན་བརྗེ་བའམ། གཏོང་ལེན་གྱི་སྒོ་ནས་བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་འོ་དེ་འདྲ་ཞིག་ཡིན་པ་རེད། སྤྱིར་བཏང་ནས་ང་ཚོས་བློ་སྦྱོང་ཞེས་པའི་ཐ་སྙད་དེ། བློ་སྦྱོང་ཞེས་པའི་སྦྱོང་ཞེས་པའི་ཐ་སྙད་དེ་བོད་ཀྱི་སྐད་ལ་ཡ་ཚིག་གྲོགས་དང་བསྟུན་ནས་གོ་བ་མི་འདྲ་བ་གཉིས་ལེན་ཡ་ཡོད་རེད། དང་པོ་དེ་སྦྱོང་བརྡར་བྱེད་པའི། འདྲིས་པར་བྱེད་པའི་སྦྱོང་བརྡར་བྱེད་པའི་བློ་སྦྱོང་ཟེར་དུས་སྐབས་ལ། བདག་གཅེས་པར་མི་འཛིན་པའི་ཐབས་ལ་ཡ་སྦྱོང་བརྡར་བྱེད་ཡ། གཞན་གཅེས་པར་འཛིན་པའི་ཐབས་ལ་ཡ་སྦྱོང་བརྡར་བྱེད་ཡ། ཡང་སྐབས་འགའ་རེ་ལ་སྡིག་པ་སྦྱང་སྒྲིབ་པ་སྦྱང་ཟེར་ཡ་ལབ་པའི་སྐབས་ལ། མེད་པ་བཟོ་ཡ། དག་པར་བྱེད་ཡ། བྱས་ཙང་ལེགས་སྦྱར་གྱི་ཨབ་བྷྱཱ་ས་ཟེར་ཡ་གི་ཚིག་གཅིག་དང་། ཤོ་དན་ཟེར་ཡ་གི་ཚིག་གཉིས་ཆ་གི་དོན་དག་ལ་བོད་སྐད་ལ་ཡ་སྦྱོང་ཟེར་ཡ་དེ་ལབ་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་ལ་སྦྱར་བའི་སྐབས་ལ་བློ་སྦྱོང་ཟེར་དུས་ག་རེ་ཟེར་བ་རེད་ཅེ་ན། བློ་ལ་སྦྱོང་བརྡར་སྤྲད་ནས་རང་གཅེས་པར་འཛིན་པའི་བློ་དེ་ང་ཚོས་ནམ་རྒྱུན་ནས་གོམས་གཤིས་ལ་ཡོད་པ་དེ་ཕར་མེད་པ་བཟོས་ནས། བློ་དེའི་ཚབ་ལ་ཡ་གཞན་གཅེས་པར་འཛིན་པའི་བློ་གཅིག་ཡོང་ཡག་གི་ཐབས་ཤེས་སྦྱོང་བརྡར་བྱེད་ཡག་དེ་ལྟ་བུ་དེ་ལ་བློ་སྦྱོང་ཟེར་བ་རེད། ཚིགས་བཅད་མ་ཟེར་དུས་སྐབས་ལ་ཚིགས་བཅད་བརྒྱད། གཞུང་གི་ཚད་ལ་ཡ་ཚིགས་བཅད་བརྒྱད། ཚིགས་བཅད་ཞེས་པ་དེ་ལེགས་སྦྱར་གྱི་ཤོ་ལོ་ཀ་ཟེར་ཡ་དེ་རེད། ཤོ་ལོ་ཀ་ཟེར་ཡ་དེ་རྐང་པ་བཅད་པ་ཡིན་ན། རྐང་པ་བཞི་བཞི་སྐབས་ལ་ཡ་བོད་སྐད་ལ་ཚིགས་བཅད་གཅིག་རེག་གི་ཡོད་རེད། རྐང་པ་མ་བཅད་པ་ཡིན་ན་ཚིགས་བཅད་དང་དེ་ཚིག་རྐྱང་32ལ་ཡ་ཚིགས་བཅད་བརྩི་ཡ་དང་། ཡང་དེ་ལས་རིང་ལ་ཚིགས་བཅད་བརྩི་ཡ་འདྲ་མི་འདྲ་སྣ་ཚོགས་རེ་ཡོད་རེད། བྱས་ཙང་སྐབས་འདིར། བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ཡག་གི་ཚིག་དེ་དགུ་ཚིགས་བྱས་ནས་དེ་འདྲས་ཀྱི་ཤོ་ལོ་ཀ་ཚིགས་བཅད་བརྒྱད་ཡོད་པ་ཡིན་ཙང་བློ་སྦྱོང་ཚིགས་བརྒྱད་མ་ཟེར་ནས་ལབ་ཡག་གི་དོན་དག་དེ་ཡིན་པ་རེད། ནི་ཐོག་མར་ལུང་འདི་ཡང་གསན་པར་ཞུ། བློ་སྦྱོང་ཚིགས་བརྒྱད་མ་བཞུགས་སོ། བདག་ནི་སེམས་ཅན་ཐམས་ཅད་ལ། ཞེས་པ་ལ་བསླབ་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར། རྟག་ཏུ་གཅེས་པར་འཛིན་པར་ཤོག་རྟག་ཏུ་གཅེས་པར་འཛིན་པར་བསླབ། གླང་རི་ཐང་པས་དངོས་སུ་མཛད་པ་དེ་ནང་ལ། དེ་ཡི་ བློ་སྦྱོང་གི་གཞུང་ཡིན་ཙང་། རྟག་ཏུ་གཅེས་པར་འཛིན་པར་བསླབ་ཟེར་ཡོད་རེད། ད་ང་རང་ཚོ་འདོན་པའི་སྐབས་ལ་སྨོན་ལམ་གྱི་ཚུལ་བྱས་ནས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། ད་གཞུང་ཁོ་རང་ངོ་མའི་ནང་ལ་ང་ཚོ་འདོན་དུས་ཤོག་ཟེར་ལབ་དགོས་པ་རེད་མ་གཏོགས་གཞུང་ཁོ་རང་ངོ་མའི་ནང་ལ་བསླབ་ཟེར་ཡ་དེ་ཡོད་རེད། གང་དུ་སྲོག་དང་འགྲོགས་པའི་སེམས་ཅན་ཀུན་ནི་མ་དག་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་བསླབ་པར་བྱ། སྤྱོད་ལམ་ཀུན་ཏུ་རང་བྱུང་ལ། རྟག་ཏུ་རྟོག་ཅིང་ཉོན་མོངས་ཅན་མ་དག། བདག་གཞན་མ་རུངས་གྱུར་པ་ན། བཙན་ཐབས་སུ་ནི་བཟློག་པར་བསླབ་པར་བྱ། ཞེས་ངན་པའི་སེམས་ནི་མདུན་དུ་དྲག་པོས་གནོན་པའི་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་བསླབ། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། བྱ་དགའ་གཞན་ལ་འབུལ་བར་བསླབ། གང་ལ་བདག་གིས་ཕན་བཏགས་པའི། རེ་བ་བྱས་པ་གང་ཞིག་གི། ཤིན་ཏུ་མི་རིགས་གནོད་ན་ཡང་། བཤེས་གཉེན་དམ་པར་བལྟ་བར་བསླབ། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། ང་ཡི་ནུས་དང་བསྟུན་པའི། བསམ་པས་བདག་ལ་ལེན་པར་བསླབ། དེ་དག་ཀུན་ནས་ཤེས་ཤིང་ཐོས་པས་དྲི་མ་མེད་པ་ཞིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། གཞི་མེད་འཆིང་ལས་གྲོལ་བར་བསླབ། ཕྱིན་ཅི་ལོག་རིགས་སྟོན་པས་མཛད་པའོ། ཞེས། འོ་ད་དེ་ཤོ་ལོ་ཀ་དང་པོ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། རྟག་ཏུ་གཅེས་པར་འཛིན་པར་བསླབ། གསུངས་པ་དེ། བྱང་ཆུབ་ཀྱི་སེམས་ལ་བློ་སྦྱང་མཁན། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་མཁན་དེས། སེམས་ཅན་ཐམས་ཅད་ལ་རང་གི་བསམ་པའི་ནང་ནས་ལྟ་ཚུལ་ག་འདྲ་ཞིག་དགོས་པ་རེད། བྱས་ནས་དེ་གསུངས་པ་རེད། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་མེད་པ། ཁྱད་པར་མེད་པ། བདག་ནི་སེམས་ཅན་ཐམས་ཅད་ལ། བདག་ཞེས་པ་དེ་རང་གི་སྐྱེ་བོ་ངོས་བཟུང་བྱས། ངའི་ངོས་ནས་སེམས་ཅན་ཐམས་ཅད་ལ་ཡང་ག་འདྲས་སེ་ལྟ་དགོས་རེད། ག་འདྲས་སེ་གཅེས་པར་འཛིན་དགོས་རེད་ལབ་པ་ཡིན་ན། ཡིད་བཞིན་ནོར་བུ་ལས་ལྷག་པའི། ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ། དགོས་འདོད་ག་འདྲ་ཞིག་དགོས་ཡིན་ན་ཡང་འབྱུང་ཡག་གི་ནོར་བུ་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། དོན་མཆོག་སྒྲུབ་པའི་བསམ་པ་ཡིས། སྐྱེས་བུའི་དོན་མཆོག་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་བསམ་བློས། དོན་མཆོག་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་བསམ་བློའི་གཞི་རྩ་བཞག་ནས། སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་ལྟ་བུ་གཅེས་པར་འཛིན་པར་ཤོག་ཟེར་བྱས་ནས། འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། ཡིད་བཞིན་གྱི་ནོར་བུ་ལས་ལྷག་ཚུལ་དེ། བློ་སྦྱོང་ཚིག་བརྒྱད་མའི་འགྲེལ་པ་གནང་མཁན་ཚོས་མཚུངས་ཆོས་སྦྱར་སྟངས་ཁ་ཤས་གསུངས་ཡོད་རེད། དེ་ནང་ད་ཅིག་ཞུས་པ་ཡིན་ན། ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ། ཆུའི་ནང་ལ། འདམ་བག་གི་ནང་ལ་ཁོ་རང་འདུག་སེ་གཡུག་བཞག་པ་ཡིན་ན། ཨ་ནི་དེ་ལས་དོན་དག་གང་ཡང་འགྲུབ་ཡ་ཡོད་མ་རེད། དེ་ལ་ཡ་ཆུ་མི་འདྲ་བ་གསུམ་གྱིས་བཀྲུས། གསུང་གི་དབང་རྒྱལ་པོ་ཞུས་པའི་མདོའི་ནང་ལ་ཡ་ནོར་བུ་འབྱུང་བའི་ཚུལ་གསུངས་ཡོད་རེད། རས་མི་འདྲ་བ་གསུམ་གྱིས་ཕྱིས། བཀྲུས། ཕྱིས། ཕྱི་བདར་བཏང་། དེ་ནས་རྒྱལ་མཚན་གྱི་རྩེ་མོ་ལ་བཀོད་ནས་བཞག་པ་ཡིན་ན། དེ་ནས་གསོལ་བ་གང་བཏབ་པ་དེ་དེར་བརྟེན་ནས་འགྲུབ་ཡ་ཡོད་པ་ཅིག་གསུང་གི་ཡོད་རེད། ད་ག་ནང་བཞིན་སེམས་ཅན་དེ་ཡང་འབྲེལ་བ་མེད་པ་བྱས་ནས་བཞག་བཞག་པ་ཡིན་ན། སེམས་ཅན་ངོས་ནས་ཚུར་ཕན་ཐོགས་གང་ཡོང་སྲིད་པ་རེད། མི་ཡོང་སྲིད་པ་རེད། ཡིན་ན་ཡང་དོན་མཆོག་སྒྲུབ་མཁན་གྱི་ཐེག་པ་ཆེན་པོའི་ལམ་ལ་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བསླབ་ཡ་ལ་སེམས་ཅན་དགོས་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བསླབ་ཡ་ལ་སེམས་ཅན་དགོས་རེད། གཞན་གནོད་གཞི་དང་བཅས་པ་ལས་སྤོང་བའི་སེམས་ཅན། སེམས་ཅན་མེད་པ་ཡིན་ན་གཞན་གནོད་གཞི་དང་བཅས་པ་སྤོང་ཡ་ཡོད་མ་རེད། སྦྱིན་པ་བཏང་ན་སྦྱིན་པ་གཏོང་ཡུལ་དགོས་རེད། བཟོད་པ་སྒོམ་པ་ཡིན་ན་བཟོད་པའི་ཡུལ་དགོས་རེད། བརྩོན་འགྲུས་བརྩམས་པ་ཡིན་ན་ཡང་བརྩོན་འགྲུས་ཀྱི་གྲོགས་དགོས་རེད། བསམ་གཏན་སྒོམ་པ་ཡིན་ན་ཡང་བསམ་གཏན་གྱི་དམིགས་པ་དགོས་རེད། ཤེས་རབ་སྒོམ་པ་ཡིན་ན་ཡང་ཤེས་རབ་ཀྱི་རྣམ་འབྱེད་བྱེད་ཡག་གི་གྲོགས་དགོས་རེད། ད་བྱང་ཆུབ་སྒྲུབ་པའི་ལམ་ག་འདྲས་ཅིག་ཉམས་སུ་ལེན་པ་ཡིན་ན་ཡང་། སེམས་ཅན་གྲོགས་དང་སེམས་ཅན་དམིགས་ཡུལ་དང་སེམས་ཅན་ཡུལ་ལ་མེད་པ་ལ་ཡང་འགྲུབ་ཡ་མེད་པ་ཡིན་ཙང་། སེམས་ཅན་དེ་དོན་མཆོག་སྒྲུབ་པའི་ཆེད་དུ། དོན་མཆོག་སངས་རྒྱས་གོ་འཕང་སྒྲུབ་པའི་ཆེད་དུ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་དག་ཡོད་པ་ཅིག་ཡིན་པ་ཡིན་ཙང་། སེམས་ཅན་ཐམས་ཅད་ལ་རང་ལས་ལྷག་པའི་གཅེས་པར་འཛིན་པའི་བློ་སྐྱེ་དགོས་རེད། བློ་སྐྱེ་བ་ལ་བསླབ་དགོས་རེད། དེ་བློ་སྐྱེ་བར་ཤོག་འོ་འདུག་གསུངས་པ་ཡིན་པ་རེད། དེ་འདྲའི་གི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་གཅེས་པར་འཛིན་པའི་བློ་གཅིག་སྦྱངས་ནས་རང་ཉིད་གཅིག་པུ་བསྡད་པའི་སྐབས་ལ། ད་བློ་སྦྱོང་བའི་ཚུལ་རབ་ཅིག་མཐོང་ན་ཡང་། གཞན་དང་འགྲོགས་འདྲིས་བྱེད་པའི་སྐབས་ལ་ བློ་དེ་དངོས་གནས་ཚད་དང་ལྡན་པ་ཅིག་འབྱུང་ཡོད་དམ་མེད། ད་དེ་རྒྱུགས་ལེན་ས་ར་བ་ཟེར་བ་རེད་པས། ད་ཚོད་ལྟ་བྱེད་ས་ར་བ་དེ་སེམས་ཅན་གཞན་དང་འགྲོགས་པའི་སྐབས་ལ་ཡོང་ཡ་ཅིག་རེད། སྤྱིར་བཏང་ནས་སེམས་ཅན་གཞན་དང་འགྲོགས་འདྲིས་བྱེད་ཡ་དེ་སྐབས་ལ་ཡང་འབྲེལ་བ་ག་འདྲ་ཅིག་ཡོང་གི་ཡོད་མེད་དེ་ལ་བརྟེན་ནས་ཆོས་དང་འཇིག་རྟེན་གང་གི་ཆ་ནས་ཡང་ད་སྤྱི་ཚོགས་ཀྱི་གནས་བབ་ཅིག་འཇིག་རྟེན་གྱི་ཆ་ནས་སྤྱི་ཚོགས་ཀྱི་གནས་བབ་ལ་བལྟས་པ་ཡིན་ན་ཡང་། གང་ཟག་ཕན་ཚུན་འབྲེལ་ལམ་བྱེད་སྟངས་ཀྱི་ཐོག་ནས་སྤྱི་ཚོགས་ཀྱི་ལེགས་ཉེས་འགྲོ་གི་ཡོད་རེད། དེ་ནང་བཞིན་ཐེག་པ་ཆེན་པོའི་བྱང་ཆུབ་སེམས་སྦྱང་མཁན་ཅིག་ཡིན་པ་ཡིན་ན་ཡང་། མི་དང་མ་ཐུག་པ་བྱས་ནས་རང་ཉིད་གཅིག་པོ་དབེན་པའི་ནང་ལ་བསྡད་ཡོད་པ་ཡིན་ན། ཕལ་ཆེར་བློ་འབྱོངས་པའི་བཟོ་འདྲ་ཅིག་ཡིན་ན་ཡང་། མི་དང་འགྲོགས་འདྲིས་བྱེད་པའི་སྐབས་ལ་ཨ་ནི་དཀའ་ལས་མང་པོ་འཕྲད་ཡ་ཡོད་རེད། བཟོད་པ་སྒོམ་མ་ཐུབ་ཡ་དང་སྙིང་རྗེ་སྒོམ་མ་ཐུབ་ཡ་གི་མི་དང་མིའི་འབྲེལ་བ་བྱེད་པའི་སྐབས་ལ། ད་དེ་ཚོའི་སྐབས་ལ་དངོས་གནས་དྲང་གནས་སེམས་ཆུང་བྱེད་མཁན་གྱི་མི་དེའི་བློ་ག་ཚོད་འབྱོངས་ཡོད་མེད་དེ་དེ་ཐོག་ནས་ད་ཤེས་ཐུབ་ཡ་ཅིག་རེད། དེ་ཡིན་ཙང་ད་འདི་མན་ཆད་ལ་ཡ་རིམ་པས་བྱས་ནས་བོགས་འདོན་གྱི་བཟོ་འདྲ་ཅིག་རེད། ཐེག་པ་ཆེན་པོའི་སེམས་བསྐྱེད་བདག་གཞན་མཉམ་བརྗེའི་བློ་སྦྱོང་མཁན་གཅིག་གིས་སྤྱི་ཚོགས་ནང་ལ་ཤི་བའི་སྐབས་ལ་ཡ་དཀའ་ངལ་ག་རེ་ག་རེ་འཕྲད་སྲིད་པ་རེད། དེ་ཚོ་ལ་ག་རེ་ག་འདྲས་བྱས་ནས་གདོང་ལེན་བྱེད་དགོས་རེད། འོ་དེ་བྱས་དེ་རིམ་པས་བྱས་ནས་མར་གལ་ཆེ་བ་ཆེ་བ་གང་ག་ཚོ་ཕྱོགས་བསྡོམས་བརྒྱབ་ནས་གསུང་དགོས་རེད། གང་དུ་སུ་དང་འགྲོགས་པའི་ཚེ། ཡུལ་གང་དུ་གང་ཟག་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་སྨད་བལྟ་ཞིང་། སོ་སོ་རང་ཉིད་འགྲོགས་ཡུལ་གྱི་མི་གཞན་པ་ཐམས་ཅད་ལས་མཆོག་དམན་གྱི་དབྱེ་བ་རུ་ཕྱེ་ཡ་ཡོད་ན་དམན་པ་ཞན་པ་བལྟ་དགོས་ཀྱི་རེད། གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཞུ། གཞན་ཚང་མ་ལོ་རང་ལས་མཆོག་ཏུ་གྱུར་པ་ཡིན། རང་ལས་ལྷག་པ་ཡིན། རང་ལས་དྲག་པ་ཡིན་བསམ་པའི་འདུ་ཤེས་བཞག་པའི་ཐོག་ནས། ཨ་ནི་རང་ལས་ལྷག་པ་ཅིག་གཞན་ཐམས་ཅད་ལ་གཅེས་པར་འཛིན་པར་ཡོང་ཤོག་གཅེས་པར་འཛིན་པར་བསླབ་དགོས་ཀྱི་རེད། ཤོ་ལོ་ཀ་གཉིས་པའི་དོན་དག་དེ་དེ་འདྲ་ཞིག་རེད། མཆོག་ཏུ་གཅེས་པར་འཛིན་པར་ཤོག་གསུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གཞན་དང་འབྲེལ་བ་བྱེད་པའི་སྐབས་ལ་ཡང་གཞན་དེ་རང་དང་མཉམ་པའམ་རང་ལས་སྨད་པ་དེ་འདྲའི་གི་འདུ་ཤེས་ཅིག་ཡོད་པ་ཡིན་ན། ཨ་ནི་གཞན་གཅེས་འཛིན་དེ་ཡང་རང་ལས་ལྷག་པ་ཅིག་ཡོང་ཡ་ཁག་པོ་རེད། དེ་ཡིན་ཙང་གཞན་གཅེས་འཛིན་ཡང་དག་པ་ཅིག་རང་ཤུགས་ཡོང་བའི་ཆེད་དུ་གཞན་དེ་རང་ལས་མཆོག་ཏུ་གྱུར་པ་ཡིན་པ་འཛིན་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དེའི་རྗེས་སུ་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། ད་སྤྱོད་ལམ་ཀུན་ཏུ་ཟེར་ཡ་དེ། སྤྱོད་ལམ་ཟེར་ཡ་དེ། སྤྱིར་བཏང་སྤྱོད་ལམ་གྱི་ཚུལ་ཁ་ཤས་ཅིག་ཡོད་རེད། འདུལ་བ་ལ་སོགས་པ་དེ་འདྲའི་ནང་བཤད་པའི་སྤྱོད་ལམ་ལ་བྱས་པ་ཡིན་ན། སྤྱོད་ལམ་རྣམ་པ་བཞི། འགྲོ། འཆག་ཉལ་འདུག། འགྲོ་བའི་གནས་སྐབས། འཆམ་འཆམ་བྱེད་པའི་གནས་སྐབས། ཙོག་ཙོག་བྱས་ནས་བསྡད་པའི་གནས་སྐབས། ས་ལ་ཉལ་བའི་གནས་སྐབས། དེ་བྱས་དེ་ལུས་སྤྱོད་ལམ་བཞི་ཟེར་ཡ་དེ་རེད། ཡང་དེ་ལས་གཞན་པ་ཅིག་ལ་འགྲེལ་བ་བརྒྱབ་པ་ཡིན་ན། ལུས་ཀྱི་སྤྱོད་ལམ། ངག་གི་སྤྱོད་ལམ། ངག་གི་སྨྲ་བརྗོད་བྱེད་པ་དེ་ངག་གི་སྤྱོད་ལམ་རེད། ཡིད་ཀྱི་སྤྱོད་ལམ། ཡིད་ཀྱི་ནང་ལ་རྣམ་རྟོག་འཕྲོ་འདུ་བྱེད་པ་ཚོ་ཡིད་སྤྱོད་ལམ་རེད། སྤྱོད་ཞེས་པ་བྱ་བ་དང་ལམ་ཞེས་པ་ད་དེ་གོ་རབ་ཕྱིར་བ་སྤྱོད་ལམ། ད་དུས་རྒྱུན་དུ་ལྷག་པར་དུ་མི་གཞན་དང་འབྲེལ་བ་བྱེད་པའི་སྐབས་ལ་ཡ། རང་རྒྱུད་ལ་རྟོག་དཔྱོད་བྱེད་ཡ་དེ། རང་རྒྱུད་ལ་ལྟ་ཡ་དེ། དྲན་པ་དང་ཤེས་བཞིན་གྱིས་རང་གི་རྒྱུད་ལ་ལྟ་ཡ་དེ་མ་ཉམས་པ་བྱེད་དགོས་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་སྐད་ཆ་བཤད་པའི་སྐབས་ཡིན་ནའི་རེད། འགྲོ་བའི་སྐབས་ཡིན་ནའི་རེད། བསྡད་པའི་སྐབས་ཡིན་ནའི་རེད། ག་དུས་ཡིན་ནའི་རང་གི་བསམ་བློའི་ནང་ལ་ཡ་རྣམ་རྟོག་ག་འདྲ་སྐྱེ་གི་འདུག་དེ་ལ་སྲུང་ནས་བསྡད་ཡ་དེ་གལ་ཆེན་པོ་རེད། མི་གཞན་པ་གཅིག་དང་འགྲོགས་འདྲིས་བྱེད་པའི་སྐབས་ལ། སྐད་ཆ་བཤད་ཡག་ཉེས་དང་། འབྲེལ་བ་བྱེད་ཡག་ཉེས་ཀྱི་ཐོག་ནས། མཚམས་རེ་ཁོང་ཁྲོ་སྐྱེ་སྲིད་ཀྱི་རེད། མཚམས་རེ་ཞེ་སྡང་སྐྱེ་སྲིད་ཀྱི་རེད། མཚམས་རེ་འདོད་ཆགས་སྐྱེ་སྲིད་ཀྱི་རེད། མཚམས་རེ་ཕྲག་དོག་སྐྱེ་སྲིད་ཀྱི་རེད། དེ་ཚོ་ཚང་མ་ལོ། གང་ཟག་གཞན་གཅིག་ལ་ལྟོས་ནས་ཡོང་བསྡད་པ་ཤ་སྟག་རེད་བ། མི་གཅིག་གིས་ཚིག་རྩུབ་པོ་ར་ཅིག་ལབ་སོང་ན། ཁོང་ཁྲོ་ཞེ་སྡང་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་ནས་ཡང་གཅིག་གིས་གཞན་པ་གཅིག་ལ་ཐུག་ན་དེ་ལ་ཡ་ཆགས་པ་སྐྱེ་ཡག་གི་ཉེན་ཁ་ཡོད་རེད། ཡང་འདྲ་འདྲ་ཅིག་ཏུ་ཐུག་པ་ཡིན་ན་འགྲན་སེམས་སྐྱེ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་སྤྱོད་ལམ་ཐམས་ཅད་ལ་ཡ་རང་གི་རྒྱུད་ལ་རྣམ་རྟོག་ག་འདྲ་སྐྱེ་གི་འདུག་དེ་གཟབ་གཟབ་བྱས་ནས་བལྟ་དགོས་རེད། ཉོན་མོངས་ཅིག་སྐྱེས་པ་ཡིན་ན། འདོད་ཆགས་ཞེ་སྡང་འགྲན་སེམས་ལ་སོགས་པ་ག་འདྲ་སྐྱེས་པ་ཡིན་ནའི། སྐྱེས་པ་ད་ག་རང་བློ་འདི་གིས་ང་རང་མ་རུངས་པ་བྱེད་ཀྱི་རེད། བློ་འདི་ཡིས་མི་གཞན་པ་དེ་མ་རུངས་པ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་བདག་དང་གཞན་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ཀྱི་རྣམ་རྟོག་ངན་པ་དེ་སྒུག་ནས་མ་བསྡད་པ་བྱས་ནས་བཙན་ཐབས། བཙན་ཐབས་ཟེར་དུས་སྐབས་ལ་ཁོ་རིམ་པ་ར་བ་གས་མ་དགོས་པ་བྱས་ནས་ཁ་ཐུག་དེ་ལ་ངོས་ལེན་མ་བྱས་པ་བྱས་གདོང་ནས་བཟློག་པར་ཤོག་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་དུས་སྐབས་ལ། འདོད་ཆགས་ར་བ་སྐྱེས་པ་ཡིན་ན་ལམ་སང་ཆགས་ཡུལ་དེ་མི་སྡུག་པ་ལ་སོགས་པའི་མི་རྟག་པ་ལ་སོགས་པའི་འདུ་ཤེས་དྲན་ནས་ཆགས་པ་དེ་ཁ་ཐུག་ཏུ་བཟློག་ཡ་བཟློག་ཐབས་བྱེད་ཡ་དང་། དེ་ནས་ལམ་སང་བཟློག་ཐུབ་ཀྱི་མི་འདུག་ན། འབྲེལ་མཚམས་བཞག་ནས་ལངས་ནས་དབེན་པའི་གནས་ལ་ཕར་འགྲོ་བཞག་ཡ་རེད་པ་དེ་འདྲས། ད་གང་བྱེད་དེ་ག་ལེ་ག་ལེ་བཟློག་ཐུབ་ཀྱི་རེད་བསམ་ནས་བཞག་པ་ཡིན་ན། ད་དུང་དེ་ཆེ་རུ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། གློ་བུར་ད་ག་རང་ལ་སྐྱེས་མ་ཐག་ཏུ་བཟློག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། བློ་དེ་ལ་བརྟེན་ནས་རང་ཉིད་མ་རུངས་པ་བྱེད་ཡ་རེད། གཞན་མ་རུངས་པ་བྱེད་ཡ་རེད། ཕྲག་དོག་དང་ཁོང་ཁྲོ་ར་བ་སྐྱེས་པ་ཡིན་ན། རང་གི་དགེ་རྩ་འབྱུང་ཡ་དང་། རང་གི་བྱང་ཆུབ་སེམས་ཉམས་ཡ་ཡིན་པ་ཤེས་མ་དགོས་པ་བྱས་ནས། ཨ་ནི་མི་གཞན་པ་དེ་ལ་ཡང་ཚིག་ངན་པ་བརྗོད་ཡ་དང་། རྒྱབ་འདྲེ་བྱེད་ཡ་ལ་སོགས་པའི་གང་ལྟར་བདག་དང་གཞན་གྱི་མ་རུངས་བྱེད་ཡ་ཡིན་དུས་སྐབས་ལ་ཡ། ཉོན་མོངས་པའི་བློ་ག་འདྲས་སྐྱེས་པ་ཡིན་ན་ཡང་། དེ་དོན་རྐྱང་ཞང་རྐྱང་ལ་མ་སོང་བ་ད་ག་རང་ཁ་ཐུག་དེ་ལ་ཡ་བཙན་ཐབས་བཟློག་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་དེའི་རྒྱུ་མ་དེ་རང་བཞིན་ངེས་པའི་སེམས་ཅན་ནི། སྡིག་སྡུག་དྲག་པོའི་ནུས་མཚུངས་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བྱང་ཆུབ་སེམས་དཔའི་འབྲེལ་བ་བྱེད་ས་གི་སེམས་ཅན་གཞན་པ་དེ་ཚོ་རང་བཞིན་བཟང་པོ་དང་། སྡིག་པ་དང་སྡུག་བསྔལ་ཤུགས་དྲག་པོ་མེད་མཁན་དེ་འདྲའི་ཤ་སྟག་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་བཟོད་པ་ཡར་རྒྱས་འགྲོ་ཡག་གི་གྲོགས་ཤ་བྱེད་ཀྱི་ཡོད་མ་རེད། ད་རང་བཞིན་ངན་པའི་སེམས་ཅན་ཟེར་དུས་སྐབས་ལ། མཐུན་ལམ་མི་བྱེད་མཁན། སྐད་ཆ་བཤད་ཁག་པོ། འབྲེལ་འདྲིས་བྱེད་ཁག་པོ། ག་དུས་ཡིན་ནའི་ཅིག་སྐྱུ་རུ་ངན་པ་དེ་འདྲས་དེ་ལ་རང་བཞིན་ངན་པའི་སེམས་ཅན། འབྲེལ་བ་བྱེད་ཁག་པོའི་སེམས་ཅན་དེ་རང་བཞིན་ངན་པའི་སེམས་ཅན། དེ་འདྲ་བའི་སེམས་ཅན་ཞིག་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་པའི་སྐབས་ར་བ་ཅིག་དང་། ཧ་ཅང་གི་སྡུག་བསྔལ་དྲག་པོ། ན་ཚ་དང་། ཤི་བྱེད་ལ་སོགས་པའི་སྡུག་བསྔལ་དྲག་པོ་ནུས་པ་མཐོང་བ་ཡིན་ན། ད་དེ་ཞབས་ཕྱི་ཞུ་ས་གི་དོན་བྱེད་ས་གི་གང་ཟག་ཡག་པོ་ཞེ་པོ་ཅིག་རྙེད་སོང་བསམ་པའི་རིན་པོ་ཆེའི་གཏེར། གཏེར་དེ་འདྲ་ཅིག་རག་པ་ཡིན་ན་དགའ་བོ་བྱེད་ཀྱི་རེད་བ། ཨང་དེ་འདྲ་ཡིན། དེ་ནང་བཞིན་རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས། དེ་འདྲ་བའི་གང་ཟག་དེ་རྙེད་པར་དཀའ་བ་ཡིན་ཙང་དེ་ལ་གཅེས་པར་འཛིན་པར་བྱས་ནས་ལམ་སང་དེའི། དེ་ལ་ཕན་ཐོགས་ཀྱི་རོགས་པ་བྱེད་ཡ་དང་། སྡིག་པ་ཆེན་པོ་བྱེད་ཡ་ལས་ཟློག་ཡ་གི་ཐབས་ཤེས་བྱེད་ཡ་དང་། སྡུག་བསྔལ་དྲག་པོ་ལས་སྐྱོབ་ཡ་གི་ཐབས་ཤེས་བྱེད་ཡ། དེ་བྱེད་པའི་སྐབས་ལ་ཡང་། འབྲེལ་བ་བྱེད་ཁག་པོ། དཀའ་ངལ་མང་པོ་མྱོང་ནས་བྱེད་དགོས་ཡ་དེ་འདྲ་ཡིན་དུས་སྐབས་ལ། རང་གི་རྒྱུད་ཀྱི་བཟོད་པ་དང་། སྙིང་རྗེ་དང་། དེ་ནས། བརྩོན་འགྲུས་ལ་སོགས་གང་ག་གོང་དུ་འཕེལ་ཡག་གི་ཐབས་ཤེས་བྱེད། གོང་དུ་འཕེལ་ཡག་གི་རྒྱུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རིན་པོ་ཆེ་གཏེར་དང་འཕྲད་པ་ནང་བཞིན་རྙེད་དཀའ་བ་ཅིག་རྙེད་སོང་བསམ་པས་དེ་ལ་གཅེས་པར་འཛིན་དགོས་རེད་གསུངས་པ་རེད། ད་དེའི་རྗེས་མ་དེ་ལ་བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ཟག་གཞན་དང་སེམས་ཅན་གཞན་དང་འབྲེལ་བ་བྱེད་པའི་སྐབས་ལ། སེམས་ཅན་གཞན་གྱི་སྤྱི་ཚོགས་ནང་བསྡད་པའི་སྐབས་ལ། བྱང་ཆུབ་སེམས་དཔའ་རང་ལ་ཡ། སེམས་ཅན་གཞན་གྱིས་ཕྲག་དོག་གི་དབང་གིས། བདེན་པ་མ་ཡིན་པའི་ཕྲག་དོག་གི་དབང་གིས་གཤེ་བ་ཟེར་ན། གཤེ་གཤེ་བཏང་བའམ་ཚིག་རྩུབ་པོ་བརྗོད་པ། སྐུར་བ་ཟེར་ན། སྐུར་བ་འདེབས་པ། གཤེ་སྐུར་ལ་སོགས། དེ་དང་དེ་མཚུངས་པའི་མི་རིགས་པའི་བྱ་བ་འོས་པ་མ་ཡིན་པ། བདེན་པ་མ་ཡིན་པ། མི་རིགས་པའི་བྱ་བ་ཅིག་བརྩམས་པ་ཡིན་ན་ཡང་། གཤེ་བ་ཡིན་ནའི་རེད། སྐུར་བ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི། སོ་སོའི་གྱོང་ལེན་ཡ་དང་། གྱོང་ཁ་དེ་རང་གིས་ལེན་ཡ་དང་། རྒྱལ་ཁ་དེ་གཞན་ལ་འབུལ་བ། ཁོ་རང་ཚོས་ག་རེ་བྱས་པ་དེ་ད་ག་རང་བཞག་བཞག་པ་མ་གཏོགས། དེ་ལ་ཡ་ རང་ཉིད་རྒྱལ་ཁ་ཐོབ་ཡག་གི་ཆེད་དུ་ཐབས་ཤེས་མི་བྱེད་པ། དེ་གཅིག་གི་བརྩོན་ལེན་ར་བ་ཅིག་ཡོད་པ་ཡིན་ན། ཁ་ཕྱོགས་སུ་ར་བ་ཅིག་ཡོད་པ་ཡིན་ན། གཞན་ལ་རྒྱལ་ཁ་སྤྲད་ཡག་རང་གི་གྱོང་ཁ་ལེན་ཡག་འོ་དེ་བྱས་དེ་གལ་ཆེན་པོ་རེད་གསུངས་པ་རེད། ད་འདི་ལ་ཡང་ཚིགས་བཅད་འདི་ལ་གསལ་ཁ་གཏོད་དགོས་ཡག་ཁ་ཤས་ཅིག་ཡོད་རེད། སྤྱིར་བཏང་བྱང་ཆུབ་སེམས་དཔའ་ལ་སེམས་ཅན་གཞན་གྱིས་འོས་པ་མ་ཡིན་པའི་སྐུར་བ་བཏབ་པ་དང་སྐྱོན་འཛུགས་བྱེད་པ་ལ་སོགས་པ་ག་རེ་ཡིན་པ་ཡིན་ན་ཡང་། དེ་ཚོ་ལ་བཟོད་པ་བསྒོམས་ནས་གྱོང་ཁ་རང་གིས་ལེན་རྒྱལ་ཁ་གཞན་ལ་འབུལ་ཟེར་ཡ་དེ་སྤྱིར་བཏང་གི་གནས་སྟངས་ཅིག་རེད། ཡིན་ན་ཡང་། དེ་འདྲའི་ཤི་སྐོར་བྱེད་མཁན་དེའི་བྱ་བ་དེ་བདེན་པ་མ་ཡིན་པ་དང་། དེ་ལ་བརྟེན་ནས་རང་གཅིག་པོ་མ་ཡིན་པའི་གཞན་ལ་ཡང་གྱོང་གུན་རག་ཡག་གི་ཉེན་ཁ་ཡོད་པ་དེ་འདྲ་ཡིན་པ་ཡིན་ན། ལྷག་པར་དུ་ཡང་རང་ཉིད་སྤྱི་ཚོགས་ཀྱི་ནང་ལ་ལས་འགན་དམིགས་བསལ་བ་ཡོད་མཁན། ལས་འགན་དེ་སྒྲུབ་པའི་རིམ་པའི་ནང་ལོགས་ལ་གཞན་གྱིས་ཤི་སྐོར་བྱེད་པ་དེ་ཚོའི་འགལ་རྐྱེན་འཕྲད་ཀྱི་ཡོད་པ་ཡིན་ན། གང་ལྟར་ཤི་སྐོར་བྱེད་མཁན་དེ་ལ་སྙིང་རྗེ་དང་བྱམས་པའི་བསམ་པ་བཞག་པ་མ་གཏོགས་མི་དགའ་བ་དང་ཁོང་ཁྲོ་ད་གཏན་ནས་མི་ཡོང་བ་བྱེད་དགོས་ཡ་དེ་བཤད་མ་དགོས་པ་རེད། ཡིན་ན་ཡང་བདེན་པ་མ་ཡིན་པའི་སྐྱོན་བརྗོད་བྱེད་པ་ཚོ་ལ་གསལ་བཤད་བྱེད་དགོས་ཡ་གི་གོ་སྐབས་ཡང་ཡོང་སྲིད་པ་རེད། དེ་ལས་གཞན་དུ་ཡང་བྱ་བ་འགའ་ཤས་ལ་ཡ་བྱ་བ་དེ་ལ་གདོང་ལེན་བྱེད་དགོས་པ་ཡོང་སྲིད་པ་རེད། གྷན་དྷི་ཡིས་ག་དུས་ཡིན་ན་དེ་གསུང་གི་ཡོད་རེད་པ། སྡིག་པ་ལ་མ་རངས་པ་བྱེད་དགོས་རེད། ཞེན་ལོག་བྱེད་དགོས་རེད། སྡིག་ཅན་ལ་སྙིང་རྗེ་སྒོམ་དགོས་རེད། སྡིག་པ་བྱེད་མཁན་གང་ཟག་དེ་ལ་སྙིང་རྗེ་སྒོམ་དགོས་རེད། སྡིག་པའི་བྱ་བ་དེ་ལ་ཁ་གཏད་བཅག་དགོས་རེད་ཟེར་ནས་གསུངས་པ་དེ། འཕགས་པ་ལྷའི་ཞལ་བཞི་པའི་ནང་ལ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། གསུངས་པ་དང་དགོངས་ཚུལ་གཅིག་པ་རེད། སངས་རྒྱས་ཀྱིས་ཡང་ཉོན་མོངས་དགྲར་གཟིགས་པ་རེད། ཉོན་མོངས་དང་བྲལ་བའི་གང་ཟག་དགྲར་མི་གཟིགས་པ་རེད། དེ་འདྲ་ཡིན་དུས། དཔེར་ན་འདི་དཔེ་ཡག་པོ་ཞེ་པོ་ཅིག་རེད་པ། གྷན་དྷི་མེ་འཁོར་གྱི་ནང་ནས་ཕྱི་ལོགས་ལ་མར་བཏོན་བཞག་པའི་སྐབས་ལ་ཨ་ཧྥེ་རི་ཁའི་ནང་ནས་མེ་འཁོར་ནང་ནས་ཁྱེད་རང་འདི་ནང་འགྲོ་ཆོག་གི་མ་རེད་ཟེར་ནས་ཨང་རིམ་དང་པོ་ནང་འགྲོ་ཆོག་གི་མ་རེད་ཟེར་མར་བཏོན་བཞག་པའི་སྐབས་ལ། ཨ་ནི་མར་ཐོན་ནས་ཕྱི་ལོགས་ལ་རྒྱུན་རིང་པོ་ཅིག་གི་དགོངས་པ་བཞེས་ཀྱི་བསྡད་པ་རེད། ད་དེ་ང་ལ་ཡ་མཚན་ལྡན་གྱི་ལག་ཁྱེར་ཡོད་རེད། རིན་པ་སྤྲད་ཡོད་རེད། དེ་མར་བཏོན་པ་དེ་མ་འོས་པའི་བྱ་བ་ཅིག་རེད་དེ། ཁྲིམས་ཁང་ནང་ལ་ཁ་མཆུ་རེ་བཙུགས་པ་ཡིན་ན། མར་བཏོན་མཁན་གྱི་གང་ཟག་དེ་ལ་ཉེས་པ་བཏང་ཐུབ་ཀྱི་རེད་བསམ་པ་རེད་ཅེས། ཡིན་ནའི་ཁོ་ལ་ཉེས་པ་བཏང་པ་དེ་ལ་བརྟེན་ནས། ད་ལྟ་ཁོ་རང་གི་བྱེད་རྒྱུ་ཡོང་ཡག་གི་གཞི་རྩ། དབྱིན་ཇིའི་ཁྲིམས་ལུགས་ཀྱི་སྤྱི་བཏང་གི་འགྲོ་སྟངས་དེའི་ཐོག་ནས། སྤྱི་བཏང་གི་སྤྱི་ཚོགས་ཀྱི་གནས་བབ་དེའི་ཐོག་ནས་ཡོང་པ་ཅིག་མ་གཏོགས་ཁོ་གང་ཟག་སྒེར་གྱི་སྐྱོན་མེད་པ་ཡིན་ཙང་དེ་ལ་ལན་ལེན་ན་ཕན་ཐོགས་མེད་པ་རེད་ཅེས། དེ་འདྲ་ཡིན་ཙང་ཁྱོན་ཡོངས་ཀྱི་ཆབ་སྲིད་སྐྱོང་བའི་གནས་བབ་ཀྱི་ལམ་སྲོལ་ལ་ཁ་གཏད་བཅག་པ་མ་གཏོགས་པས་ནི་གང་ཟག་སྒེར་ལ་ཁ་གཏད་བཅག་སྐྱོན་མི་འདུག་དགོས་པ་མི་འདུག་དེ་ཡིན་ཙང་གནས་སྐབས་གཅིག་རྒྱལ་ཁ་ཁོ་རང་སྤྲད་ན་ཡག་ས་རེད་དགོངས་པ། འོ་ད་དེ་བཟོ་འདྲ་ཅིག་རེད། ད་སོ་སོ་ག་གེ་མེད་པ་རང་སྐྱིད་པོ་ཕྱིན་པ་ཡིན་ན། དཔེར་ན་ད་ལྟ་འདི་ཁྱེད་གཉིས་ཁྱེད་ང་ར་བ་ཅིག་ཆ་བཞག་པ་ཡིན་ནའི། སྤྱི་ཚོགས་ཀྱི་ལས་སྣེ་ནང་ལ་ཡོད་པའི་སྐབས་ལ་སྐྱོན་བརྗོད་བྱེད་མཁན་ཚོ་ལ་ཡ་འགྲེལ་བཤད་རྒྱག་དགོས་ཡ། དེ་རང་བཞིན་གྱིས་དེ་འགྲེལ་བཤད་མ་བརྒྱབ་པ་ཡིན་ན། སྤྱི་ཚོགས་དང་སྒྲིག་འཛུགས་ཀྱི་གནས་སྟངས་ཅིག་གི་ཐོག་ནས་མ་འོས་པ་ཆགས་བསྡད། ད་ད་རེས་སང་ཉིན་ལས་འགན་གང་ཡང་མེད་པ་ཡིན་ཙང་ཨ་ནི་གསལ་བཤད་བྱེད་དགོས་ཡ་གི་རྒྱུ་མཚན་རྩ་ནས་ཆགས་ཀྱི་མི་འདུག་བ། བདག་ལ་སྡིགས་མཛུབ་མཚམས་སྦྱོར་སིལ་སྙན་རྣམས། མཐོང་བ་ཐོས་དང་ཡིད་ལ་དྲན་པའི་ཚེ། ཁོང་ཁྲོ་བྲལ་ཞིང་སླར་ཡང་བདག་གིས་ཡོན་ཏན་གྱི་བཟོད་པ་བསྒོམ་པར་ཤོག་རྗེ་རིན་པོ་ཆེས་ཐོག་མཐའ་མ་ནང་ཐེངས་གཉིས་གསུངས་ཡོད་རེད། བདག་གི་ལུས་དང་སྲོག་དང་ལོངས་སྤྱོད་ལ། རྒྱུན་དུ་བསམ་པ་དང་ལྡན་ཞིང་། བདག་ལ་མི་སྙན་བརྗོད་པ་དག་ལའང་། བདག་ནི་ལྷག་པར་མང་ཞིང་བྱམས་གྱུར་ཅིག། བདག་ལ་སྡིག་རྩུབ་ཚ་ལ་ཅན་མཐོང་བ་ཚུན་ལ་ཁོང་ཁྲོ་ཞིང་ལྷ་ཡང་དག་ཡོན་ཏན་བརྗོད་ཅིང་བཟོད་པ་བསྒོམ་པར་ཤོག། འོ་དོ་ཆེ་ད་ལྟ་འདི་ནང་ལ་གྱོང་ཁ་རང་གི་ལས་མ་མཇལ་ཁ་ཞིག་ནས་འབུལ་བ་ཞིག་འདི་སྐབས་དང་དུས་ལ་ཡ་བལྟས་ནས་འདི་མ་བྱས་པ་ཡིན་ན་མ་འོས་པའི་བྱ་བ་ཁ་ཤས་ལ་ཡ་ལན་མ་བཏབ་པ་བྱས་གསལ་བཤད་མ་བྱས་པ་བཞག་པ་ཡིན་ན། ང་ཚོ་སྡིག་པ་བྱེད་སྟངས་དེ་ལ་ཡང་བགྱིས་པ་དང་བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་གསུངས་ཡོད་རེད་བ། རང་གིས་བྱས་པ་གཞན་ལ་བྱེད་དུ་བཅུག་པ། གཞན་གྱིས་བྱས་པ་ལ་ཡ་ཁ་ཁ་བསྡད་པ་ཡིན་ན་རྗེས་སུ་ཡི་རང་བ་ནང་བཞིན་གྱི་མི་གཞན་པས་མཐོང་ཡག་གི་ཉེན་ཁ་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་རང་ཉིད་རྒྱལ་ཁ་ཐོབ་ཡག་གི་ཆེད་དུ་མ་རེད་དེ། སྤྱི་བཏང་གི་གནས་བབ་དེ་གསལ་པོ་བཟོ་ཡག་གི་ཆེད་དུ་ཡང་དེའི་གདོང་ལེན་བྱེད་དགོས་ཡག་སྐབས་ཡང་ཡོད་རེད། ད་གདོང་ལེན་བྱེད་དགོས་ཡག་གི་སྐབས་ལ་ཡ་གདོང་ལེན་བྱེད་འོས་དང་མ་འོས་དེ་ག་རེའི་ཐོག་ནས་ཐག་བཅད་ཀྱི་རེད་ཟེར་ན། རང་གི་སེམས་ཀྱི་ནང་ལ་གདོང་ལེན་བྱེད་ས་གི་གང་ཟག་དེ་ལ་དམིགས་པའི་ཁོང་ཁྲོ་དང་མ་དགའ་བ་འདུག་མི་འདུག་ད་ཁོང་ཁྲོ་དང་མ་དགའ་བ་ཡོད་པ་ཡིན་ན་ཁ་ཁ་བསྡད་རྒྱུ་རེད་མ་གཏོགས་དེ་བྱས་པ་ཡིན་ན་སྡིག་པ་རང་ཆགས་ཀྱི་རེད། ད་གདོང་ལེན་བྱེད་ཡུལ་དེ་ལ་ཡ་ཁོང་ཁྲོ་དང་མ་དགའ་བ་ཁྱོན་ནས་མེད་པ་དེ་ལ་ཡ་བྱམས་པ་དང་བརྩེ་བའི་སེམས་མ་ཉམས་པ་ཅིག་འདུག་ན་ཨ་ནི་དེ་གདོང་ལེན་བྱས་ན་འགྲིག་གི་རེད། གང་ལ་བདག་གིས་ཕན་གདགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་ན་ཡང་། ཤིན་ཏུ་དམ་པར་བལྟ་བར་ཤོག། ད་སྤྱི་བཏང་གཞན་གྱི་ཕྲག་དོག་གི་ཤི་སྐོར་བྱེད་མཁན་དེ་ལས་ཀྱང་ད་དུང་བཟོད་པ་སྒོམ་དཀའ་བ་ཅིག་ག་འདྲས་ཡོང་སྲིད་པ་རེད་ཟེར་ན། གང་ཟག་གང་ལ་ཡང་རང་ཉིད་ཀྱིས་ཕན་བཏགས། ཕན་བཏགས་ནས་ད་ཕན་པ་དེ་ལན་བྱེད་ཀྱི་རེད་བསམ་པའི་རེ་བ་ཡོད་ས་གི་མི་གཅིག་གིས་ཧ་ཅང་གི་འོས་འཚམ་མ་ཡིན་པའི་རང་ལ་གནོད་པ་བྱས་པ་ཡིན་ན་ཡང་། ཤིན་ཏུ་མི་རིགས་གནོད་ན་ཡང་། བཤེས་གཉེན་དམ་པར་བལྟ་བར་ཤོག། བཟོད་པ་དང་བྱམས་སྙིང་རྗེ་བསླབ་མཁན་གྱི་བཤེས་གཉེན་དམ་པ་ཡིན་བསམ་ནས་བལྟ་དགོས་རེད། སོ་སོའི་ཕ། རྒྱུན་རིང་པོ་ཕན་ཐོགས་བྱས་ནས་དྲིན་གྱིས་བསྐྱངས་བཞག་པའི་མི་བློ་ཐག་ཉེ་པོ་གཅིག་གིས་ད་འདི་ང་ལ་ཡག་པོ་བྱེད་ཀྱི་རེད་བསམ་པའི་རེ་བ་ཡོད་མཁན་ཅིག་དེ་འདྲས་ཅིག་གིས་ཨ་ནི་འོས་འཚམ་ཁྱོན་ནས་མེད་པའི་རྒྱུ་མཚན་ཁྱོན་ནས་མེད་པའི་རང་ལ་ཚུར་གནོད་པ་བྱེད་མཁན་བྱུང་པ་ཡིན་ན་ཡང་ད་དེ། ནམ་རྒྱུན་འབྲེལ་བ་ཞེ་དྲག་མེད་པའི་མི་གཅིག་གིས་རང་ལ་ཤི་སྐོར་བྱས་པ་དང་། ནམ་རྒྱུན་ཞེ་དྲག་གིས་རང་གི་ཕ་ཕན་བཏགས་བྱས་པའི་མི་གཅིག་གིས་རང་ལ་ཤི་སྐོར་བྱས་པ་གཉིས་པོ་དེ། སྤྱི་བཏང་ད་བྱང་ཆུབ་ཀྱི་སེམས་ལ་བློ་མ་འབྱོངས་མཁན་གཅིག་གིས་བལྟས་པ་ཡིན་ན། རང་ལ་ཐག་ཉེ་པོ་ཡོད་པ་དེས་གནོད་པ་བྱས་པ་དེ་ཁོང་ཁྲོ་ཆེ་བ་ཟ་གི་རེད་བ། དེ་འདྲ་ཡིན་ན་ཡང་དེ་ལྟ་བུ་དེ་ལ་ཡང་ཁོང་ཁྲོ་མེད་པ་བྱས་ནས་དེ་འདྲས་ཀྱི་གནས་ཚུལ་བྱུང་པ་ཡིན་ན་ཡང་ད་དེ། སྙིང་རྗེ་དང་བཟོད་པ་དང་དེ་བྱས་ཏེ་བསླབ་མཁན་གྱི་བཤེས་གཉེན་དམ་པ་ནང་བྱུང་སོང་བསམ་ནས་དེ་ལ་ཨ་ནི་གནོད་ལན་མ་བྱས་པ་བྱས། ཁོང་ཁྲོ་མ་བྱས་པ་བྱས། དེ་ད་དུང་མི་དཀྱུས་མ་གཅིག་གིས་རང་ལ་འབྲེལ་བ་མེད་མཁན་གཅིག་གིས་རང་ལ་སྐྱོན་བརྗོད་པ་ལས་འབྲེལ་བ་ཡོད་མཁན་གྱིས་སྐྱོན་བརྗོད་པ་དེ་བློ་སྦྱོང་གི་མཐུན་རྐྱེན་ལ་ཡག་ག་ཕྱིན་སོང་བསམ་པའི་སྒོ་ནས་དང་དུ་ལེན་དགོས་རེད་གསུངས་པ་རེད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་ཡི་ད། མདོར་ན་ད་གོང་དུ་བཤད་པ་བྱས་ཏེ་རྒྱས་བཤད་ཀྱི་བཟོ་འདྲ་བྱས། ད་དེ་རྗེས་དེ་ཚོ་སྡོམ་བརྒྱབ་ནས་མདོར་བསྡུས་བཟོས་པ་ཡིན་ན། རང་གི་ཕན་པ་གི་དགེ་བའི་ཚོགས་དང་། བདེ་བའི་ད་དགེ་བའི་འབྲས་བུ་བདེ་བ་གང་ཡོད་པ་བྱས་ཏེ་མ་རྣམས་ཀུན་ལ་འབུལ། མ་ཞེས་པ་སེམས་ཅན་གྱི་དོན་རེད། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཡིན་ཙང་མ་སེམས་ཅན་ཟེར་དུས་ཕན་བདེ་མ་རྣམས་ཀུན་ལ་འབུལ། རང་གི་རྒྱུད་ལ་ཡོད་པའི་དགེ་བ་དང་བདེ་བ་གང་ཡོད་པ་ཐམས་ཅད། ཁ་ཐུག་ལ་སྤྲད་ཐུབ་ཡོད་ན་ཁ་ཐུག་ལ། དེ་མིན་པ་ཡིན་ན་གཞན་གྱི་བརྒྱུད་ནས། བྱ་བ་གཞན་གྱི་བརྒྱུད་ནས་ཕན་བདེ་མ་རྣམས་ཀུན་ལ་འབུལ། ད་མ་སེམས་ཅན་ཐམས་ཅད་ཀྱི་གནོད་པ་དང་སྡུག་བསྔལ། སྡུག་བསྔལ་གྱི་རྒྱུ་སྡིག་པ། སྡིག་པའི་འབྲས་བུ་སྡུག་བསྔལ་གང་ཡོད་པ་དེ་བྱས་ཏེ། ཕྱི་དྲགས་མེད་པའི་ཐོག་ནས། ད་གསང་བས་རང་གི་ད་ལེན་ཡུལ་དང་གང་ཟག་གཞན་ལ་ཡ་བསྒྲགས་མི་དགོས་པའི་ཐོག་ནས། ཁ་ཁུ་སིམ་པོ་ལ་བྱས་ནས་རང་གི་རྒྱུད་ལ་ལེན་ཐུབ་པར་ཤོག། ད་དེ་བདག་གཞན་བརྗེ་བའི་བསམ་པ་དངོས་དང་གཏོང་ལེན་གྱི་རིམ་པ་གཉིས་ཆ་ལོ་དེ་ནང་ལ་གསུངས་པ་རེད། དེ་ཡིན་དུས་ག་ལ་མདོར་ན་ཟེར་ནས་སྡོམ་བརྒྱབ་ནས། དངོས་སུ་བརྗེ་པོ་བརྒྱབ་ཐུབ་པ་དེ་དངོས་སུ་བརྗེ་པོ་བརྒྱབ། བརྒྱུད་ནས་བརྗེ་པོ་བརྒྱབ་ཟེར་ཡ་དེ་སྨོན་ལམ་གྱི་སྒོ་ནས་མོས་པ་ཡིད་བྱེད་ཀྱི་སྒོ་ནས། ད་ག་ནང་བཞིན་གཏོང་ལེན་སྒོམ་པའི་སྐབས་ལ་ཡ། རླུང་དང་སྦྱར་ནས་གཏོང་ལེན་རླུང་ལ་བསྐྱོན་པའི་འཕྲོས་འདེད་ཀྱིས་ཟེར་བྱས་གསུངས་པ་ནང་བཞིན། དབུགས་ཕར་བཏང་པའི་སྐབས་ལ་རང་གི་སྡིག་པ་དང་དགེ་བ་ཕར་བཏང་ཡ་དང་། དབུགས་ཚུར་རྔུབ་པའི་སྐབས་ལ་ཡ། སེམས་ཅན་གྱི་སྡིག་པ་དང་སྡུག་བསྔལ་ཚུར་ལེན་ཡ་ལ་སོགས་པ་དེ་འདྲས་ཀྱི་དམིགས་པ་བསྐྱངས་ནས། གསང་བ་དམ་པོའི་ཐོག་ནས་རང་གི་ཐོག་ཏུ་ལེན་པར་ཤོག་ཟེར་འོ་དེ་གསུངས་པ་རེད། སྤྱིར་བཏང་བདག་གཞན་མཉམ་བརྗེ་ཞིག་སྒོ་ནས་སེམས་སྦྱོང་ཚུལ་གྱི་མན་ངག་དེ་གཙོ་བོ་རབ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ནས་གསུངས་པ་རེད། ད་ད་ལྟ་འདིའི་ཚིག་དེ་ཚོ་གང་ག་ལོ་སྤྱོད་འཇུག་ནང་ནས་ཚུར། སྤྱོད་འཇུག་གི་མན་ངག་ཚུར་བཏོན་བྱས་པ་བཟོ་འདྲ་ཅིག་རེད། ལྷག་པར་དུ་ཡང་བདག་གཞན་བརྗེ་བའི་ཚུལ་དང་། གཏོང་ལེན་བྱེད་པའི་ཚུལ་འདི་ལ་ཡང་། བློ་སྦྱོང་ཚིགས་བཅད་པའི་ནང་ལོགས་ལ་གསང་བས་བདག་ལ་ལེན་པར་ཤོག་གསུངས་ཡོད་རེད། སྤྱོད་འཇུག་རང་གི་ནང་ལོགས་ལ་ད་ག་རང་གསང་བ་ཟེར་ཡག་གི་ཚིག་དེ་ཡོད་རེད། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེ། བདག་དང་གཞན་དུ་བརྗེ་བར་བྱ། གསང་བའི་དམ་པ་སྤྱད་པར་བྱ། བདག་དང་གཞན་དུ་བརྗེ་བྱ་བར། བདག་དང་གཞན་དུ་བརྗེ་བྱ་བར། གསང་བའི་དམ་པ་སྤྱད་པར་བྱ། དེ་སྤྱོད་འཇུག་གི་ལུང་དེ་དང་འདི་གཉིས་པོ་དེ་གཅིག་པ་གཅིག་རྐྱང་རབ་ཅིག་རེད། ད་དེ་གཞུག་གི་ཚིགས་བཅད་ཐ་མ་དེ། ཀུན་རྫོབ་དང་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་གོང་དུ་བཤད་པའི་དགེ་བ་བྱས་ཏེ་བསྔོ་བ་དེ་རེད། གསང་བ་མེད་པ་བྱས་ཡོངས་གྲགས་སྒོ་ནས་བྱས་པ་ཡིན་ན། གཏམ་སྙན་གྲགས་ལ་རེ་ཡག་དང་། ལན་དང་། རྣམ་སྨིན་ལ་རེ་ཡག་ལ་སོགས་པ། དེ་འདྲ་ཡོང་ཡག་གི་ཉེན་ཁ་ཡོད་རེད། བྱང་ཆུབ་སེམས་དཔའི་དགེ་བ་ག་འདྲས་བྱིན་པ་ཡིན་ན་ཡང་། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ། དགེ་བ་དེའི་འབྲས་བུ་རྣམ་པར་སྨིན་པའི་བདེ་བ་དེ་ཡང་སེམས་ཅན་ལ་ཁྱབ་བྱེད་དུ་བཏང་བ་མ་གཏོགས་རང་གི་དོན་དུ་མི་བྱེད་པ་དེ་བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པའི་ཉམས་ལེན་བྱེད་སྟངས་ཅིག་རེད། ད་དེའི་རྗེས་སུ་བསྔོས་པ་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། ད་ལྟ་ཕྱག་དཔེ་འདི་ངའི་མདུན་ལ་ཡོད་པ་དེ་ནང་ལ། འཆིང་བ་ཞེས་པའི་གི་གུ་དེ་ཆད་པའི་བཟོ་འདྲ་ཞིག་འདུག། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར། ཞེན་མེད་འཆིང་བ་ལས་གྲོལ་ཤོག་དེ། འཆིང་བས་བཅིངས་པའི་འཆིང་བ་གི་དེ་དོན་དག་རེད། འཆིང་བ་ལས་གྲོལ་ཤོག་ཟེར། ད་དེ་ག་རེ་གསུང་དགོས་རེད་ཟེར་ན། གོང་དུ་བཤད་པའི་བློ་སྦྱོང་བའི་རིམ་པ་དེ་ཚོ་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་བའི་དགེ་བའི་ཕུང་པོ་གང་ཡོད་པ་དེ་དག་ཐམས་ཅད་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་པ་བྱས་ནས། ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་པ་ཟེར་དུས་སྐབས་ལ། ཆོས་བརྒྱད་ཞེས་པ་དེ། རྙེད་ན་དགའ་བ། མི་རྙེད་ན་སྡུག་པ། རྙེད་ན་དགའ་བ། མི་རྙེད་ན་སྡུག་པ། བསྟོད་ན་དགའ་བ། མི་བསྟོད་ན་སྡུག་པ་ལ་སོགས་པ་དང་འཇིག་རྟེན་གྱི་ཆོས་བརྒྱད། འཇིག་རྟེན་ཁྱིམ་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་བྱེད་ཀྱང་འཇིག་རྟེན་ཆོས་བརྒྱད་པོ། ད་རང་ལ་རྙེད་པ་བྱུང་ན་དགའ་བ་དང་། རྙེད་པ་མ་བྱུང་ན་མི་དགའ་བ། རང་ལ་བདེ་བ་བྱུང་ན་དགའ་བ་དང་། མི་བདེ་བ་བྱུང་ན་མི་དགའ་བ། རང་ལ་གཏམ་སྙན་པོ་བྱུང་བ་ཡིན་ན་དགའ་བ་དང་། མི་སྙན་པ་བྱུང་ན་མི་དགའ་བ། རང་ལ་བསྟོད་པ་བྱུང་ན་དགའ་བ་དང་། མི་བསྟོད་པ་སྨད་པ་བྱུང་ན་མི་དགའ་བ། དེ་བརྒྱད་པོ་དེ་ལ་འཇིག་རྟེན་ཆོས་བརྒྱད་ཟེར་བ་རེད། ད་འཇིག་རྟེན་ཆོས་བརྒྱད་གང་ཡང་རུང་བས། བསྟོད་པའི་རེ་བ་དང་། རྙེད་པའི་རེ་བ་དང་། ཁེ་བའི་རེ་བ། སྙན་གྲགས་ལ་སོགས་ཡོང་བའི་རེ་བ་དེ་འདྲ་བྱས་པ་ཡིན་ན། དེ་འདྲའི་གི་རྟོག་པའི་དྲི་མ་སྦགས་པ་ཡིན་ན། དགེ་བ་དེ་དྲི་མ་ཅན་དུ་གྱུར་པ་རེད་བ། སྐྱོན་ཅན་དུ་གྱུར་པ་རེད་བ། དེ་འདྲའི་གི་དྲི་མ་མ་སྦགས་པར། ད་དེ་ཀུན་རྫོབ་བྱང་ཆུབ་སེམས་ལ་བརྟེན་ནས་དགེ་བ་བསྔོ་ཚུལ་དེ་བྱས། ད་དོན་དམ་བྱང་ཆུབ་སེམས་ལ་བརྟེན་ནས་དགེ་བ་བསྔོ་ཚུལ་དེ། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཆོས་ཀུན་སྒྱུ་མར་ཤེས་པ་ཟེར། ཆོས་ཐམས་ཅད་རང་གི་ངོ་བོས་མ་གྲུབ་ཀྱང་། མིང་རྐྱང་བཏགས་ཡོད་ཙམ་གྱིས་ཡོད་པའི་ཚུལ་དེ། སྒྱུ་མ་མཁན་གྱིས་སྒྱུ་མ་མཁན། སྒྱུ་མའི་རྟ་གླང་སྤྲུལ་བཞག་པ་དེ་ཚོ་ནང་བཞིན་བྱས་ནས། ཆོས་ཀུན་སྒྱུ་མར་ཤེས་པའི་བློས། གང་ལྟར་སྣང་ལ་རང་བཞིན་གྱིས་མེད་པ། སྣང་བའི་ངོ་ལ་ཡ་རྟེན་འབྱུང་བྱ་བྱེད་ཐམས་ཅད་འཐད་པ་ཡིན་ན་ཡང་། དོན་དུ་རང་གི་ངོ་བོས་གྲུབ་པའམ་ བདེན་པར་གྲུབ་པ་རྡུལ་ཙམ་ཡང་མེད་པ་ཤེས་པའི་སྒོ་ནས། བདེན་འཛིན་གྱི་རྟག་འཛིན་གྱི་བདེན་འཛིན་གྱི་ཞེན་པ་མེད་པ། བདེན་འཛིན་གྱི་ཞེན་པ་མེད་པ་བྱས་ནས། བདེན་འཛིན་གྱི་འཆིང་བ་ལས་གྲོལ་བར་ཤོག་ཟེར་ནས། ཆོས་ཀུན་སྒྱུ་མར་ཤེས་པའི་བློས། ད་འདི་ངས་དཔེ་ཆ་གཞན་དག་བསྡུར་ཡག་མ་བྱུང་སྟེ། ང་རའི་ཁ་ལ་བྱང་བསྡད་པའི་ནང་ལ་ཞེན་པའི་འཆིང་བ་ལས་གྲོལ་ཤོག་ཆོས་ཀུན་བདེན་པར་ཞེན་པའི། ཞེན་མེད་ཀྱི་ཚབ་ལ་ཡང་ཆོས་ཀུན་བདེན་པར་ཞེན་པའི་བློ་ཡི་འཆིང་བ་ལས་གྲོལ་བར་ཤོག་ཟེར་ནས། དེ་ཡིན་པའི་བཟོ་འདྲ་ཅིག་དྲན་གྱི་འདུག་ད་ཡིན་ནའི་དཔེ་ཆ་རྙིང་པ་དང་བསྡུར་ན་མ་གཏོགས་ཐག་བཅད་ནས་ལབ་ཐུབ་ཡ་མ་རེད། ཞེན་མེད་བྱས་པ་ཡིན་ན་དེ་འདྲ་བའི་བདེན་པར་གྲུབ་པའི་བློ་ཡི་ཞེན་པ་མེད་པར་བདེན་འཛིན་གྱི་འཆིང་བ་ལས་གྲོལ་བར་ཤོག་ཅེས་ཟེར་འདུག་བྱས་པ་ཡིན་ནའི། ད་འཆིང་བ་ཟེར་ཡག་གི་གི་གུ་དེ་མེད་ན་འགྲིག་གི་མ་རེད། དེ་བྱས་པ་ཡིན་ན་ཕལ་ཆེར་ཚུར་བྱས་ནས་འགྲེལ་པ་བརྒྱབ་ན་འགྲིག་ས་རེད་བསམ་གྱི་འདུག་གང་ལྟར་དགེ་བ་ག་འདྲ་བྱིན་པ་ཡིན་ན་ཡང་། འཇུག་པའི་ནང་ལ། སྦྱིན་པ་སྦྱིན་བྱ་ལེན་པ་གཏོང་པོ་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ་གསུངས་པ་ནང་བཞིན། འཁོར་གསུམ་མི་དམིགས་པའི་རྒྱས་མ་བཏབ་པ་ཡིན་ན། དགེ་བའི་བྱ་བ་དང་། དགེ་བ་སྒྲུབ་མཁན་གང་ཟག་དང་། དགེ་བའི་ཡུལ། སྦྱིན་པ། སྦྱིན་བྱའི་རྫས། སྦྱིན་ཡུལ། སྦྱིན་པ་པོ་བཅས་ཐམས་ཅད། བདེན་པར་མ་གྲུབ་པའི་བློས། སྒྱུ་མ་ལྟ་བུ་ཤེས་པའི་བློས། ཨ་ནི་རྒྱས་བཏབ་པ་དེ། འཁོར་གསུམ་མི་དམིགས་པའི་རྒྱས་བཏབ་པའི་དགེ་བ་དེ་བྱས་ཏེ། ཁོང་ཁྲོས་ཀྱང་མི་འཇོམས་པ་རེད། དེ་མ་གཏོགས་བྱང་ཆུབ་ཀྱི་རྒྱུར་བསྔོ་བ་དེ་ཚོ་ཡང་འཁོར་གསུམ་མི་དམིགས་རྒྱས་མ་བཏབ་པ་ཡིན་ན་ཁོང་ཁྲོས་བཅོམ་འགྲོ་གི་རེད། བཅོམ་པ་ཡིན་ཀྱང་ཟད་པ་མ་ཡིན། འོ་འདུག་གསུང་གི་འདུག་ང་འདུག་སེ་རེད། དེ་འདྲ་ཡིན་ཙང་། འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་པ་བྱས་ནས་བྱང་ཆུབ་རྒྱུ་ལ་བསྔོ་དགོས་ཡ་གཅིག་དང་། དེ་ནས་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ནས་དགེ་བ་བྱས་ཏེ། སྟོང་པ་ཉིད་ཀྱི་དོན་ངེས་པའི་བློས་རྒྱས་བཏབ་པ་ལ་བརྟེན་ནས་ཁོང་ཁྲོ་ལ་སོགས་པའི་འཇོམས་མི་ནུས་པ་བཟོ་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་ད་དེ་ཚིགས་བཅད་མ་དྲུག་པོ་བྱས། བཤེས་གཉེན་ཆེན་པོ་གླང་རི་ཐང་པས་མཛད་པའོ་ཟེར་ཏེ་མཛད་བྱང་དེ་རེད། གླང་རི་ཐང་པ་ཟེར་ཡ་དེ་བཀའ་གདམས་པའི་དགེ་བཤེས་དངོས་བྱུང་ཅིག་རེད། ལྷག་པར་དུ་ཁོང་གི་རྗེས་ལ་ཡ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་ཚོ་ཚོགས་ཆོས་ལ་ཡ་གནང་ཡ་འགོ་བཙུགས་ཡ་དེ་ཁོང་གི་སློབ་མའི་གྲས་དེ་ནས་ཕྱིན་ནི་རེད། དེ་འདྲ་ཡིན་ཙང་ད་བློ་སྦྱོང་ཚིགས་བཅད་མ་དེ་དངོས་སུ་ཚིག་དོན་སྦྱར་ནས་ཡག་པོ་ཅིག་ཉམས་ལེན་བྱེད་ཐུབ་པ་ཡིན་ན་སེམས་ལ་ཕན་པ་ཞེ་དྲག་ཡོད་རེད། ཨ་འདུག་སེ་བྱས་ད་ད་རིང་དེ་བློ་སྦྱོང་ཚིགས་བཅད་མའི་སྐོར་དེ་ཟིན་པ་ཡིན། ད་སང་ཉིན་འཇམ་དབྱངས་དཀར་པོའི་རྗེས་གནང་བྱས་གསུངས་པ་རེད། འཇམ་དབྱངས་དཀར་པོའི་རྗེས་གནང་དེ་ཞུ་མཁན་ཡིན་པ་ཡིན་ན། ད་དངོས་གནས་བྱས་ན་རྒྱུད་སྡེ་འོག་མའི་དབང་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ཡིན་ནའི་ད་རེས་དེ་དགོས་ཤུལ་དེ་བཞག་མེད། གང་ཡིན་ཟེར་ན་ཤེས་རབ་ཀྱི་ལྷ་དེ་འདྲ་ཡང་རི་ཙམ་གཉིས་ཙམ་དམིགས་བསལ་བྲིས་ཡ་དེ་འདྲ་ཡོད་རེད། ད་ཡིན་ནའི་གལ་སྲིད་འཇམ་དབྱངས་ཀྱི་དཀར་པོའི་རྗེས་གནང་ཞུ་མཁན་ཡིན་ན། བྱ་རྒྱུད་ཀྱི་ལྷ་རེད། དེ་ཡིན་ཙང་ཞོགས་ཀས་དཀར་ཆུང་བྱས་ནས་ཡོང་དགོས་ཡ་དེ་གལ་ཆེན་པོ་རེད། ཞོགས་ཀས་ཙམ་དུ་མ་ཟད་པའི་སང་ཉིན་ཉིན་གང་དཀར་ཆུང་བྱས་ནས་བསྡད་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད། གཞན་དེ་འདྲ་ཅིག་མི་འདྲ། མདོར་ན་གང་ཞུ་བ་དང་བཅས་ཕྱག་ལེན་ཐེབས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད།